ནི་དེང་སང་ཉེ་ཆར་ཅིག་བློ་བཟང་དབང་རྒྱལ་གྱིས་ཡང་བི་ཌི་ཡོ་རོ་ཅིག་བཟོས་ནས་ཁོ་སྤེན་པ་ཚེ་རིང་ཐུག་ག་སླེབས་ཡིན་ནིའུ་ཡོག་ལ། དེ་འདྲའི་གི་ཅིག་བི་ཌི་ཡོ་ཅིག་གློག་བརྙན་འདྲ་བོ་ཆུང་ཆུང་ཅིག་འགྲོ་བསྡད་ཤག་དེའི་སྐོར་ལ་ཏོག་ཙམ་བྱས། ཨ་ནི་དེ་དང་མཉམ་དུ་ལ་ད་རིང་དེ་ལ་གལ་ཆེ་ཤོས་དེ། བོད་མི་མང་གི་སྤྱི་འཐུས་དམིགས་བསལ་གྱི་བོན་པོའི་སྤྱི་འཐུས་རོ། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་འོ་འདི་དང་འབྲེལ་བའི་ཐོག་ནས་གཅིག་བྱས། ཨ་ནི་དེ་ནས་ག་ས། སྤྱི་བཏང་གི་ང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་སྤྱོད་པ་འཁྱེར་སྟངས་དང་དེ་འདྲའི་གི་སྐོར་ལ་ཡང་སྐད་ཆ་ཅིག་ཏོག་ཙམ་ཅིག་བཤད་ན་བསམ་སོང་རོ། འདི་དང་གཉིས། ཨ་ནི་དབུས་བུད་མེད་ཀྱི་ཉེ་ཆར་ད་ལྟ་རླུང་འཕྲིན་ཁང་ནང་གསར་ཁང་ལ་ཨ་ནི་དྲི་བ་དྲིས་ལན་བྱས་བཞག་རྒྱུ་གི་དེ་འདྲའི་གི་ཐོག་ལ་གཅིག་ཨ་ནི་ད་ལྟ་གཏན་འཇགས་ཐབས་ཇུས་ཀྱི་ཨ་ནི་ཚོགས་འདུ་ཐེངས་ལྔ་པ་དེ་སྐོར་ལ་བྱས། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ཟླ་བ་ཚེ་རིང་གིས་བོད་མི་མང་གི་སྤྱི་འཐུས་དམིགས་བསལ་གྱི་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ཨ་ནི་ག་ལབ་དགོས་རེད་དང་འབྲེལ་བའི་ཐོག་ནས་ཡང་སྐད་ཆ་གཅིག་རོ། ཨ་ནི་གཞུང་ཞབས་པ་ཟུར་པ་ཚོ་གི་ཨ་ནི་གཞུང་ཞབས་པ་ཟུར་པ་ཚོ་དང་ད་རེས་ཁ་སང་བརྟན་བཞུགས་རྒྱག་ཡ་གི་ཡང་སྐོར་ལ་གཅིག་འདུག་པེ་ཤག་འདྲ་བོ་ཅིག་བསྡུ་དགོས་ཟེར། འདིའི་སྐོར་ལ་གཅིག་ཨ་ནི་དེ་འདྲའི་འདྲ་བོ་བྱས། ཨ་ནི་ཁྱེད་རང་ཚོ་དྲི་བ་དྲིས་ལན་ཁ་ཤས་ཅིག་ལན་རྒྱབ། ཨ་ནི་ང་ཚོ་ད་ག་རང་གི་མཇུག་སྡོམ་བྱ་ཡོང་ར། ཨ་ནི་འདི་བྱས། དེ་འདྲའི་འདྲ་བོ་ཅིག་བྱེད་ན་བསམ། དང་པོ་དེ་ད་སྤྱི་བཏང་གི་ང་ཚོ་ད་ལྟ་ཡ་ད་མི་ག་ལ་གང་འཚམ་ཆ་ཤག་ཁྱེད་རང་ཚོ་དེ་བརྒྱུད་སྐུར་ཅིག་བཏང་བཞག་རོགས་བྱེད། གང་ཡིན་ཟེར་ན་བརྒྱུད་སྐུར་བྱེད་པ་རེད་ཅིག་ཡིན་ན་ཨ་ནི་མི་མང་པོ་ཅིག་སྤྱི་བཏང་གི་ང་རང་ཚོ་དྲ་རྒྱ་དེ་དང་བདེན་པ་ལ་དགའ་མཁན་ཅིག་དང་དངོས་ཡོད་གནས་སྟངས་ལ་དགའ་མཁན་ཅིག་ཡིན་པ་རེད་ཅིག་ཡིན་ན་ཨ་ནི་ཁོ་རང་དེ་ཁྱེད་རང་ཚོ་གི་ཁ་ནས་མ་བཤད་པ་རེད་ཅིག་ཡིན་ན་བཤད་མཁན་བསྟན་འཛིན་ཡེ་ཤེས་ཡིན་ན་ཨ་ནི་ཁྱེད་རང་ཚོ་གི་དེ་འདྲས་ཅིག་བརྒྱུད་སྐུར་བྱེད་པ་རེད་ཅིག་ཡིན་ན་ཨ་ནི་ཡང་མི་མང་པོ་ཅིག་ལ་ཁྱེད་རང་ཚོ་གི་བཤད་མ་ཐུབ་པ་དང་ཡང་ཅིག་སྟབས་བདེ་པོ་མེད་པ་དང་དེ་འདྲས་ཡང་ཡོད་སྲིད་ཀྱི་རེད་རོ། དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་གིས་དེ་བརྒྱུད་སྐུར་བྱེད་པ་ར་ཅིག་ཡིན་ན་ཁྱེད་རང་གི་ཚབ་བྱས་ནས་ངེད་ཀྱིས་བཤད་བཞག་པ་དང་གཅིག་པ་འདྲ་བོ་ཅིག་ཆགས་ཀྱི་རེད་བ། དེ་འདྲས་ཡིན་དུས་ཙམ་པ་དེ་ལ་བརྒྱུད་སྐུར་མང་ཙམ་བྱེད་རོགས་བྱེད་ཅེས། འོ་དེ་འདྲ་ཡིན། ད་དང་པོ་དེ་ང་ཚོ་སྤྱི་བཏང་གི་ད་འདིར་བཤད། གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱོད་པ་འཁྱེར་སྟངས་ལབ་དགོས་རེད་བ། སྤྱོད་པ་འཁྱེར་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་ད་མང་པོ་ཅིག་གིས་སྐར་མ་གཅིག་ཞུ་ཨ། གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་ཚོ་གི་སྤྱོད་པ་འཁྱེར་སྟངས་དེ་ཡག་པོ་མི་འདུག་ལབ་ཡ་འདྲ་བོ་དང་གྲོས་ཚོགས་ནང་ལོགས་ལ་འདི་ཕར་རྒྱག་པ་དང་མིག་ལ་ཞེ་པོ་གཟན་པོ་འདུག་འོང་དེ་འདྲ་བཞག་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་ཚོ་གི་ཅིག་ལག་པ་བརྡབ་ཡ་ལ་སོགས་པ་དང་དེ་འདྲའི་གི་རིགས་མང་པོ་ཅིག་ལབ་ཀྱི་འདུག་རོ། ད་དེ་འདྲ་ཡིན་དུས་ཙམ་པ་ད་ལྟ་དེ་ལ་དོན་དག་རྡོག་རྡོག་དེ་ལས་རིམ་རྣམ་གཞག་ལབ་ཡ་དེ་ཨ་ནི་ལས་རིམ་རྣམ་གཞག་མི་གཅིག་གིས་སྐད་ཆ་བཤད་དུས་ཙམ་པ་དེ་ལ་ལས་རིམ་རྣམ་གཞག་བྱས་ནས་ཨ་ནི་ཡར་ལངས་སྐད་ཆ་བཤད་པ་ར་ཅིག་ཡིན་ན་ལས་རིམ་རྣམ་གཞག་དེ་བཟོ་མཁན་དེ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། རེད་བ། ཟམ་གདོང་རིན་པོ་ཆེ་གིས་ད་གྲོས་ཚོགས་ནང་ལོགས་ལ་ལས་རིམ་རྣམ་གཞག་གི་ཨ་ནི་དེ་འདྲའི་འགྲོ་སྟངས་འགྲོ་ལུགས་དེ་འཁྱེར་ཡོང་མཁན་དེ་ཟམ་གདོང་རིན་པོ་ཆེ་རེད། ཨ་ནི་ཁྱེད་རང་ཚོ་ལས་རིམ་རྣམ་གཞག་ལ་མ་འདྲ་བ་རེ་ཅིག་ཡིན་ན་ཟམ་གདོང་རིན་པོ་ཆེ་གིས་འགྲིག་མེད་པའི་རྟགས་རེད་ད་ལབ་ཡ་ཅིག་བ། དེ་འདི་བྱས། ཨ་ནི་སྤྱི་བཏང་གི་ང་ཚོ་ཡི་གེ་ལ་མི་གཅིག་བཏང་བ་ར་ཅིག་ཡིན་ན། སྤྱི་འཐུས་སུ་འདྲ་ཅིག་བཏང་བ་ར་ཅིག་ཡིན་ན་སྤྱི་འཐུས་ཡི་གེ་ལ་ཨ་ནི་ང་ཚོ་མི་མང་གི་བསམ་ཚུལ་བཤད་ག་བཏང་དགོས་རེད་མ་གཏོགས་སྤྱི་འཐུས་ནང་ལོགས་ལ་ཁོ་རང་ཚོ་གི་ཅིག་མི་མང་གི་བསམ་ཚུལ་ལབ་དུས་ཙམ་པ་ལ་མི་མང་ལབ་དུས་ཙམ་པ་ལ་ད། མི་མང་། མི་མང་ཅིག་ཡོད་རེད་བ། འོ་འདི་གི་བསམ་ཚུལ་ཡིན་དུས་ཙམ་པ་ལ་བསམ་ཚུལ་འདྲ་མིན་སྣ་ཚོགས་ཡོང་ཆོག་རེད། ཡང་ཡི་གེ་ལ་སླེབས་ཡོང་དུས་ཙམ་པ་སྤྱི་འཐུས་ཚང་མ་ཨ་ནི་ཅིག་བསམ་ཚུལ་གཅིག་ཡིན་བསྡད་རྒྱུ་འདྲ་བོ་ཅིག་དང་ཨ་ནི་ཅིག་ཚང་མ་དཔུང་སྒྲིག་བསྡད་ཡ་འདྲ་བོ་ཅིག་དང་དེ་འདྲས་ཀྱི་བྱེད་པ་ར་ཅིག་ཡིན་ན་འདི་ཏག་ཏག་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་སྤྱི་བཏང་གི་དེ་ཚོ་ལ་ཁག་མི་འདུག་གང་ཡིན་ཟེར་ན་སྤྱི་འཐུས་རྒན་པ་ཚོ་གི་ཨ་ནི་ད་ཕྱོགས་རིས་བྱས་ནས་ལབ་ན་འགྲིག་གི་འདུག་རོ། དེ་འདྲ་བྱས་ནས་གཅིག་གིས་གཅིག་ལ་ཕར་ནེམ་ནས་ཨ་ནི་གཞོན་སྐྱེས་ཚོ་གི་བསམ་ཚུལ་ག་རེ་ཡོད་ན་ཡར་བཤད་ཀྱི་གོ་སྐབས་བཤད་པ་ར་ཅིག་ཡིན་ན་ཡང་ བཀའ་བཀྱོན་རག་ཡ་འདྲ་བོ་དང་། ཨ་ནི་རྡ་རམ་ས་ལ་སླེབས་ཡོང་དུས་ཙམ་པ་ལ་མི་འདུག་གས། དེ་འདྲས་ཀྱི་ཉེན་ཁ་ཅིག་མཐོང་གི་འདུག་ད་ད་རེས་ཁ་སང་རོ། དེ་ཡིན་དུས་ཙམ་པ་ལ་མི་མང་གི་བསམ་ཚུལ་དེ་ང་ཚོ་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད་པས་ལབ་ན། བརྒྱ་ཆ་100་ནས་བརྒྱ་ཆ་50་མ་གཏོགས་སླེབས་ཀྱི་མེད་པ་འདྲ་བོ་ཅིག་འདུག་གཞན་པ་ཚང་མ་སོ་སོ་གི་ཨེ་ཇེན་ཌ་ལབ་ཀྱི་རེད་བ། སོ་སོ་གི་དེ་ལ་གོ་སྒྲིག་བྱས་བཞག་རྒྱུ། ད་རིང་གི་སྐད་ཆ་བཤད་བཞག་རྒྱུ་འདི་གི་དོན་དག་དེ་འདྲ་ཡིན། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ཡས་དང་དེ་འདྲའི་གི་དཀའ་ངལ་འདི་ཚོ་ཚང་མ་འདི་ཚོ་ཅིག་འཆར་གཞི་བཏོན་བཞག་རྒྱུ་གི་ཨ་ནི་ལས་འགུལ་ཅིག་ཡིན་པ་ཅིག་ང་ཚོ་གི་གསལ་བོ་ངོས་འཛིན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། ད་ད་ལྟ་ཉི་མ་རིང་དུ་རིང་དུ་རྩམ་པ་ཞིམ་དུ་ཞིམ་དུ་ལབ་ཡ་ཅིག་ཡོད་རེད་བ། ད་ད་ལྟ་གི་དུས་ཚོད་དེ་ལ་གནས་སྟངས་དེ་ལ་ལྟ་བ་ར་ཅིག་ཡིན་ན། ཨ་ནི་འདི་ཚོ་ཚང་མ་འཆར་གཞི་བཏོན་བཞག་རྒྱུ་ཅིག་དང་། འདི་ཚོ་ཚང་མ་ཅིག་ངན་པ་ལག་འབྲེལ་བྱས་བཞག་རྒྱུ་ཅིག་དང་། འདི་ཚོ་ཚང་མ་ཅིག་འབུར་འཇོམས་བྱེད་ཡས་ཀྱི་ཐབས་ལམ་ཅིག་འཚོལ་གྱི་ཡོད་པ་དེ་གསལ་བོ་རེད། སྐར་མ་གཅིག་ཤོག་དེ་འདྲ་ཡིན་པ་སོང་ཙང་ཨ་ནི། འོ་དེ་འདྲ་རེད། ད་ད་ལྟ་དེ་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་དང་འབྲེལ་བའི་ཐོག་ནས་ཨ་ནི། ད་ག་རེ་ཞུ་ཡས་ཡོད་ཟེར་བ་ར་ཅིག་ཡིན་ན། ད་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་ནས་ཕྱིར་འཐེན་ཅིག་རྒྱག་པ་ར་ཅིག་ཡིན་ན། ད་རིང་གི་འདི་ཨ་ནི་འཆར་གཞི་བཏོན་བཞག་རྒྱུ་ཅིག་དང་། ད་རིང་འདི་གྲོས་ཚོགས་ཚོགས་མ་ཐུབ་ཡ། ང་ཁ་སང་ནས་བསམ་བློ་ག་རེ་བཏང་བསྡད་ཡོད་ལབ་ན། ད་རིང་འདི་གྲོས་ཚོགས་ཚོགས་མ་བཅུག་ནས་ཨ་ནི་འདི་འདྲ་བསྡད་བསྡད་ཡ་འདི། འདི་གི་རྒྱབ་ལོགས་ལ་འཆར་གཞི་ག་རེ་ཡོད་ན་བསམ་ནས་ད་ལྟ་ཡི་བསམ་བློ་བཏང་དང་བཏང་བཞིན་པ་ཡིན་རོ། འདི་ཚོགས་མ་བཅུག་ཡ་འདི་རྒྱུ་མཚན་ག་རེ་ཡིན་ན་ག་འདྲ་ཡིན་ན་བསམ་ནས་ང་འོ་འདི་བསམ་བློ་བཏང་ནས། ད་ང་ཚོ་ཅིག་འདི་སྐོར་ལ་ཨ་ནི་ཞིབ་འཇུག་བྱས་ནས་ག་རེ་བྱེད་ཀྱི་འདུག་ག་འདྲ་རེད་འདུག་གནད་དོན་འདི་ག་རེ་རེད་འདུག་ད་རིང་ཟླ་བ་ཕུན་སྐྱིད་ཀྱིས་ངས་བཤད་བཞག་གོ་ལབ་ཡ་དེ། ད་ཁྱོད་ངས་བཤད་བཞག་གོ་ལབ་ཡ་དེ་རེད་བ། འདི་ཚོ་གི་གནད་དོན་རྒྱབ་ལོགས་ལ་ག་རེ་འདུག་གནས་ཚུལ་ག་རེ་འདུག་འདི་ད་ང་ཚོ་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། སྤྱི་བཏང་གི་དེ་ལ་སྤྱི་བཏང་གི་ཆ་ནས་ཡིན་ན་རེད་བ། ད་རིང་འདི་གནད་དོན་འདི་གང་ཟག་ཆུང་ཆུང་ཞེ་པོ་ཅིག་བཟོ་ཡས་ཡོད། དངོས་གནས་བྱས་ན་བཟོ་ཐུབ་པ་ར་ཅིག་ཡིན་ན་རེད་བ། བཟོ་ཐུབ་ཡས་ཀྱི་ནུས་པ་ཡང་ཡོད། ཡིན་ནའི་ད་རིང་འདི་ལ་ཟླ་བ་ཕུན་སྐྱིད་ཀྱིས་ཨ་ནི་ཁྱོད་རང་སྐད་ཆ་དཀའ་ངལ་ཚང་མ་དེ་ལ་ཐུག་བསྡད་ཡོད་རེད་བ། ཟླ་བ་ཕུན་སྐྱིད་ཀྱིས་ཨ་ནི་ཀ་ཐོག་སྒང་གསུམ་ལ་ཨ་ནི་རྒྱ་མི་སོ་པ་དང་མཉམ་དུ་འགྲོ་མཁན་དེ་ཁྱོད་མེད་ན་སུ་རེད། རེད་བ། ད་ངས་བཤད་བཞག་གོ། འདི་སྐྱོན་བརྗོད་ཅིག་བྱེད། རེད་བ། འདི་སྐྱོན་བརྗོད་བྱས་ཚར་ནས། ཨ་ནི། ད་འདི་སྟོན་དགོས། རྙོག་དྲ་དང་པོ་དེ་འདིར། དེ་ནས། འདི་ལས་རྙོག་དྲ་ཚབས་ཆེ་ཡ་འདི། ད་ལྟ། རྒྱ་རི་སྒྲོལ་མས་ཀྱིས། ཨ་ནི། བདེ་སྲུང་བཀའ་བློན་གྱིས། ཨ་ནི་སྐད་ཆ། ཁུངས་འཁྱོལ་ཡ་མེད་རྒྱུ། རེད་བ། ཨ་ནི། སྐད་ཆ་འདི་ལ། བདེ་སྲུང་བཀའ་བློན་གྱི་ཆ་ནས་ཟླ་བ་ཕུན་སྐྱིད་ཀྱིས་བདེ་སྲུང་བཀའ་བློན་ལ་ལན་རྒྱག་དགོས་ཡོད། རོ། འདི་ཡི་ལན་འདི་ངས་རྒྱག་གི་མིན། བདེ་སྲུང་བཀའ་བློན་རྒྱག་གི་རེད། ལབ་དུས་ཙམ་པ་བདེ་སྲུང་བཀའ་བློན་གྱིས་ཡར་ལན་འདི་ལ་ཨ་ནི་ཅིག་བ་ར་བུ་ར་ཅིག་བཤད་ནས་དོན་དག་རྡོག་རྡོག་ག་རེ་ཆགས་རེད་ལབ་ན། ད་འདི་ལ་རོ་དཀྲུག་ཡ་ཡིན་པ་དང་། འདིའི་རྒྱབ་ལོགས་ལ་བོད་སྤྱི་པ་འདི་བསམ་ཤེས་མེད་པ་ཅིག་དང་། འདིའི་རྒྱབ་ལོགས་ལ་ཨ་ནི་ཇུས་ངན་པ་ཅིག་སྟོན་གྱི་ཡོད་པའི་གི་དཔང་པོ་འདི་ག་རེ་རེད་ཞུ་བ་ར་ཅིག་ཡིན་ན། རོ། ཟླ་བ་ཕུན་སྐྱིད་ལགས་ཀྱིས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ཟླ་བ་གཉིས་ལྷག་ཅིག་གི་སྔོན་ལ་སྐད་ཆ་ཧ་གོ་བ་འདི་ཁོ་རང་གི་གསང་བ་ཉར་ནས་ཞུ་གཏུག་ག་བ་སྐུ་ཅིག་ལ་བྱས་ཡོད་མ་རེད། ད་དོན་དག་རྡོག་རྡོག་བཤད་ན། ཞུ་ཡ་དེ་སུ་གཅིག་ལ་ཞུས་ཡོད་མ་རེད། འདི་མ་ཞུ་ཡ་འདི་གིས་ག་རེ་མཚོན་གྱི་རེད་ལབ་པ་ར་ཅིག་ཡིན་ན། འདི་སྤྱི་བཏང་གི་ཕར་ཚུར་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་བར་དུ་སྒུག་བསྡད་དགོས་ཡ་དེ། རྒྱུ་མཚན་ག་རེ་རེད་རོ། ཁོ་རང་གི་གནས་ཚུལ་འདི་ཨ་ནི་ཅིག་ག་བ་ནས་ཧ་གོ་ཡོད་ན་རོ། གནས་ཚུལ་འདི་ཨ་ནི་ཧ་གོ་སོང་ཁོ་རང་གི་རོ། དེ་འདྲ་ཡིན་དུས་ཙམ་པ་ལ་རྒྱ་གར་གསང་བ་ལས་ཁུངས་ནས་ཡིན་ན་འདྲ། ག་ནས་ཡིན་ན་འདྲ། ཟླ་བ་ཕུན་སྐྱིད་ཀྱིས་ཧ་གོ་ཡ་འདི་ཨ་ནི་ཟླ་བ་གཉིས་རིང་ག་ལ་བདེ་སྲུང་ལ་ཡར་མ་ཞུས་རོ། ཉེན་རྟོག་པ་ལ་ཡང་གང་བསྐུར་ཅིག་མ་བྱེད། སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཀྱི་ཨ་ནི་རྒྱུན་ལས་ཚོ་ལ་ཡང་མ་ཞུས། བྱེད་ཡ་འདི་ག་རེ་རེད། སྟོན་གོ་རེད། ག་རེ་སྟོན་གོ་རེད་ལབ་ན། གནས་ཚུལ་འདི་ཚབས་ཆེན་པོ་བཟོས་བཞག་པ་ཅིག་དང་། གནས་ཚུལ་མེད་པ་ཅིག་ལ་གནས་ཚུལ་བཟོས་བཞག་རྒྱུ་ཅིག་དང་། གནས་ཚུལ་ཚབས་ཆེན་པོ་བཟོས་བཞག་རྒྱུ་ཅིག་ཡིན་པ་འདི་གསལ་བོ་རེད། མི་མང་སེམས་པ་འཁྲུག་བསྡད་ཡ་ཅིག་དང་། མི་མང་ལ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་རྒྱ་མི་སོ་པ་ཡོད་པ་འདྲ་བོ་ཅིག་སྟོན་བཞག་ཡ་ཅིག་དང་། ཨ་ནི་སྤྱི་འཐུས་རྣམ་པ་45དང་། རོ། འདི་ཚོ་ཚང་མ་སེམས་པ་ལ་མ་བདེ་ཡ་བཟོ་ཡ་ཅིག་དང་ང་ཚོ་རྒྱ་མི་གི་སོ་པ་མཉམ་དུ་བསྡད་ཡོད་རེད་བསམ་བསམ་གྱི་ཚོར་བ་གང་བྱུང་མང་བྱུང་བྱས། ཁོ་ཚོའི་གི་དོན་དག་རྡོག་རྡོག་དམིགས་ཡུལ་དེ་ག་རེ་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་ལབ་ན། གྲོས་ཚོགས་དེ་ཏག་ཏག་འགྲོ་མ་བཅུག་ཚོས་གྲོས་ཚོགས་ཀྱི་འཆར་གཞི་དང་ལྡན་པ་ནང་བཞིན་འགྲོ་མ་བཅུག་པ་བྱས། ཨ་ནི་འཆར་གཞི་གསར་བ་ཅིག་སྒང་ལ་ལམ་ཁ་གསར་བ་ཅིག་སྒང་ལ་བཏང་ཡ་གི་གྲོས་ཚོགས་ལམ་ཁ་གསར་བ་ཅིག་སྒང་ལ་བཏང་ཡ་གི་འཆར་གཞི་འདི་རེད། འདི་གྲོས་ཚོགས་ལམ་ཁ་གསར་བ་ལབ་དུས་ཙམ་པ་ལ་གྲོས་ཚོགས་འདི་ཚོགས་མ་ཐུབ་ཡ་ཅིག་དང་། ཨ་ནི་དེ་འདྲའི་གི་དཀའ་ངལ་བཟོ་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ཁོ་རང་གིས་དེ་ལ་ཡང་ཅིག་དགོངས་དག་ཞུས་རེད་ལབ་མཁན་ཡོད་རེད། ད་ཡང་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་དགོངས་དག་ཞུས་རེད་ལབ་མཁན་ཡོད་རེད། འདི་སྤྱི་བཏང་གི་གནད་དོན་འདི་རེད་བ། གནད་དོན་འདི་ཨ་ནི་རྒྱ་མི་སོ་པ་དང་འབྲེལ་བ་ཐོག་ནས་རྒྱ་མི་ལབ་དུས་ཙམ་པ་ལ་ང་ཚོས་ཀྱི་ད་བོད་ཀྱི་ད་ལྟ་ང་ཚོ་ཅིག་ད་བསྟན་དགྲ་ལབ་དགོས་རེད། བསྟན་པའི་དགྲ་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་སོ་པ་ཅིག་མཉམ་དུ་ལ་དེ་ཅིག་འབྲེལ་བ་ཡོད་པ་འདྲ་བོ་ཅིག་བཏགས་བཞག་དུས་ཙམ་པ་ལ་རེད་བ། ཨ་ནི་དཀའ་ངལ་འདི་ཚང་མ་འདི་ནས་བཟོས་རེད། ད་བོད་པ་སེམས་པ་མ་བདེ་བ་རེད་བ། འདིའི་མཐའ་སྡོམ་དེ་ལ་ཅིག་ང་སྤུ་གུ་འདྲ་བོ་ཡིན་ཅིག་ཨ་ནི་ང་ཚོ་སློབ་གྲྭ་ལ་ལབ་ཡ་ཡོད་བ་རེད་བ། ང་ཚོ་འདི་ཚོ་གྲས་འདི་ཚོ་ལ་ཨ་ནི་ཅིག་ཁྱོད་ཁོང་ཁྲོ་ཟ་དུས་ཙམ་པ་ལ་ཨ་ནི་ང་ཚོ་སློབ་གྲྭ་ལ་ལབ་ཀྱི་ཡོད་བ། ང་ཚོ་ཁོང་ཁྲོ་ཟ་དུས་ཙམ་པ་ཁྱོད་རྒྱ་མི་སོ་པ་ལབ་ཡ་ཅིག་འོ་འདི་འདྲ་འདྲ་བོ་བྱས་ནས་ལབ་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་རྫུན་མ་རེད་ད། གང་ཡིན་ཟེར་ན། རེད་བ། དབུས་གཙང་མི་མང་གི། དབུས་གཙང་མི་མང་ནང་ནས་ཨ་ནི། ད་ང་ཚོ་རྩེ་ཕུད་དེ་ཚོ། སྤྱི་འཐུས་ལ་མི་མང་གིས་བདམས་ནས། རྩེ་ཕུད་དེ་ཚོ་བཏང་གི་ཡོད་ལབ་ཀྱི་ཡོད་རེད་བ། རྩེ་ཕུད་ལབ་ཡ་དེ་ག་རེ་བྱས་ནས་བརྩི་གི་ཡོད་རེད། མི་མང་གིས་ག་རེ་བྱས་ནས་རྩེ་ཕུད་གྲས་ལ་བརྩི་གི་ཡོད་རེད། ཨོ་ཁོ་བཤད་ཐུབ་ཀྱི་རེད། ཁོས་འཇོན་གྱི་རེད། ཁོས་ལས་ཀ་བྱེད་ཀྱི་རེད། ཁོ་མི་མང་ལ་བསམ་བློ་བཏང་ཐུབ་ཀྱི་རེད་ལབ་ཡ་གི་མི་གཅིག་མི་མང་གི་བདེ་སྡུག་ལྟ་ཐུབ་མཁན་ཅིག་དང་མི་མང་གི་བདེན་མཐའ་གསལ་ཐུབ་མཁན་ཅིག་རེད་བ། འོ་འདི་འདྲའི་གི་མི་གཅིག་ཡར་བདམས་དགོས་རེད། ད་ང་ཚོ་མི་མང་གིས་ད་འདི་འདྲའི་བདམས་དུས་ཙམ་པ་ལ་མི་འདི་ང་ཚོ་མི་དཀྱུས་མ་ཅིག་ཆགས་ཀྱི་ཡོད་མ་རེད། རེད་བ། ད་མི་དཀྱུས་མ་ཅིག་མ་ཆགས་དུས་ཙམ་པ་ལ་ནོར་འཁྲུལ་ཤོར་སྲིད་ཀྱི་རེད། ད་མི་དཀྱུས་མ་ཡིན་ན་ནོར་འཁྲུལ་ཤོར་སྲིད་ཀྱི་རེད། ཡིན་ན་ཡང་འདི་ནོར་འཁྲུལ་གྲས་ལ་ངོས་འཛིན་བྱས་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གིས་དང་དུ་བླངས་ནས། རེད་བ། དང་དུ་བླངས་ནས་ཨ་ནི་འདི་འཆར་གཞི་ལྡན་པའི་ཐོག་ནས་ཁོ་རང་གིས་འདི་དཀྲུག་ཡ་གི་འཆར་གཞི་ཅིག་བཟོས་པ་དེ་གསལ་པོ་རེད། གང་ཡིན་ཟེར་ན་ང་ཚོ་ད་ག་མི་མང་དཀྱུས་མ་གྲས་ལ་བརྩིས་ནས་ཨ་བ་ད་འདི་ཁོའི་དགོངས་དག་ལགས་སོ་ལབ་ནས་བཞག་ཞོག་ལབ་ཡ་དེ་འདྲའི་གནད་དོན་འདི་ཆགས་ཀྱི་ཡོད་མ་རེད། རེད་བ། ཁོ་རང་ཁུངས་སྐྱེལ་དགོས་རེད། གང་ཡིན་ཟེར་ན། མི་རྩེ་ཕུད་རེད་བ། རྒྱལ་བ་རིན་པོ་ཆེ་ད་ཐག་ཉེ་ཤོས་དེ་ངེས་རེད། ད་འདི་ཚོ་སྤྱི་འཐུས་རྣམ་པ་རེད་བ། གོང་ས་མཆོག་ལ་ད་གོང་ས་མཆོག་གིས་བཀའ་དང་མ་སོང་ན་བཀའ་མ་ཅིག་བཀའ་ཅིག་ཕེབས་ཡོང་དུས་ཙམ་པ་ལ་བཀའ་ཚ་པོ་ཚ་པོ་མ་ཐང་ལ་མ་ཟག་སྔོན་ལ་རེད་བ་ཡ། མི་མང་སྒང་ལ་མ་ཟག་སྔོན་ལ་ཁོང་ཚོས་ཀྱི་དང་པོ་ཨ་ནི་དེ་ལ་ལག་ལེན་བསྟར་མཁན་གྱི་མི་དེ་ཚོ་རེད་དེ། ད་གོང་ས་མཆོག་གིས་ང་རྒྱལ་ཞེ་སྡང་ཕྲག་དོག་སྤངས། ང་རྒྱལ་ཞེ་སྡང་ད་འདིའི་སྒང་ལ་ཆོས་སྣ་མིན་སྣ་ཚོགས་བསླབ་བྱ་སྣ་མིན་སྣ་ཚོགས་ད་ད་ལྟ་ཡུ་ཊུབ་སྒང་ལ་གོང་ས་མཆོག་གིས་ད་ཅིག་སེམས་པའི་གི་ཀུན་སློང་འཁྱེར་སྟངས། མི་མང་ལ་ཞབས་ཕྱི་ཞུ་སྟངས། མི་མང་གི་བདེ་སྡུག་ལྟ་སྟངས། ཨ་ནི་དཔོན་པོ་ཅིག་དཔོན་པོ་ཅིག་ལ་བཞག་གི་ཡོད་ན། འགོ་ཁྲིད་ཅིག་ལ་བཞག་གི་ཡོད་ན། འགོ་ཁྲིད་དེ་གི་འགན་ག་རེ་ཡོད་བ། དེ་ཚོ་ཚང་མ་གོང་ས་མཆོག་གིས་ལོ་16་ནས་ད་ལྟ་བར་དུ་རོ། མིག་དཔེ་སྟོན་ཡོད། ཨ་ནི་དེ་ནས་ཞལ་དྲོན་མོའི་ངང་ནས་མར་གསུངས་ཡོད། རོ། ལས་ཀ་བྱེད་སྟངས་བྱེད་ཕྱོགས་ག་འདྲ་བྱེད་དགོས་ཡོད་མེད། ལས་ཀ་བྱེད་དུས་ཙམ་པ་ལ་དམིགས་ཡུལ་ག་རེ་དགོས་ཡོད་མེད། བསམ་བློ་ག་རེ་དགོས་ཡོད་མེད། སེམས་པ་ལ་མི་འདོད་དྲན་ཤེས་ག་ཚོད་ག་རེ་ག་རེ་བྱེད་དགོས་ཡོད་མེད། དེ་ཚོ་ཚང་མའི་གི་གནད་དོན་དེ་ད་གསལ་པོ་ཞུ་ཡོད། ད་ཁོང་ཚོ་དངོས་གནས་བྱས་ན་གོང་ས་མཆོག་གི་བཀའ་བརྩི་མཁན་ཡིན། རོ། ང་རྒྱལ་ཞེ་སྡང་ཕྲག་དོག་དེ་ཚོ་ཙམ་པ་ལ་དངོས་གནས་ཁོ་རང་མི་མང་དང་ཨ་ནི་རྒྱལ་ཁབ་དང་མི་རིགས་ཁོ་རང་གི་ཆེད་དུ་སྡོད་ཀྱི་ཡོད་ན་ནི་སྐད་ཆ་ཁ་ཁ་རེད། ད་ད་ལྟ་འདི་ཁོ་རང་རང་ཁོང་ཁྲོ་ཟ་ནས་ལབ་ཡིན་ལབ་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་དཔེ་ཐབས་སྐྱོ་པོ་གི་གནས་སྟངས། ཐབས་སྐྱོ་པོ་གི་སྐད་ཆ། ང་ཚོ་གི་འགོ་ཁྲིད་འདི་འདྲའི་མི་ཅིག་ག་ལབ་དགོས་རེད། སོ་སོ་གི་ཨ་ནི་ཅིག་ཨི་མོ་ཤན་ལབ་ཀྱི་རེད་བ། བཀག་མ་ཐུབ་མཁན་དེ་འདྲའི་གི་མི་ཐེབས་ཆག་དེ་འདྲ་བཞག་ཡོད་པ་དེ་ང་ཚོས་ཧ་གོ་གི་རེད། ད་དོན་དག་རྡོག་རྡོག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། མི་མང་རོ། མི་མང་སློབ་སྦྱོང་ཡོད་ན་འདྲ། སློབ་སྦྱོང་མེད་ན་འདྲ། མི་གཅིག་མི་མང་གི་འགོ་ཁྲིད་བྱེད་ཀྱི་ཡིན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ལབ་མཁན་གྱི་མི་གཅིག་ཁྱོད་རང་ལ་འོས་ཤོག་སློང་ག་སླེབས་དུས་ཙམ་པ་ལ་རོ་ཡ། འོས་ཤོག་སློང་ག་སླེབས་དུས་ཙམ་པ་ལ་ཁྱེད་རང་གིས་དྲི་བ་དྲི་དགོས་རེད་ད། ཁྱོད་ངའི་གཞིས་ཆགས་ཀྱི་ཆེད་དུ་ག་རེ་བྱེད་ཀྱི་ཡིན་པས། ངའི་ནང་མི་གི་ཆེད་དུ་ག་རེ་བྱེད་ཀྱི་ཡིན་པས། ངའི་སྤུ་གུ་གི་ཆེད་དུ་ག་རེ་བྱེད་ཀྱི་ཡིན་པས། མི་འདུག་འདི་དྲི་བ་དེ་ཚོ་ཡིན་གཅིག་མིན་གཅིག་དྲི་དགོས་རེད་ད། རེད་བ། ངའི་གཞིས་ཆགས་སྲ་བརྟན་གྱི་ཆེད་དུ་ག་རེ་བྱེད་ཡ་ཡིན་པས། རོ། རྒན་གོག་སྐྱོ་བོ་དེ་ཚོ་གི་ཆེད་དུ་ག་རེ་བྱས་ཡིན་པས། སློབ་ཕྲུག་དེ་ཚོ་ང་ཚོ་གཞིས་ཆགས་ནང་ལ་སློབ་ཕྲུག་དེ་ཚོ་གི་ཆེད་དུ་ག་རེ་བྱས་ཡིན་པས། སློབ་གྲྭ་མཐར་མ་འཁྱོལ་ནས་འདི་པ་ར་ལ་བསྡད་དེ་ངའི་མི་དེ་ཚོ་གི་ཆེད་དུ་ག་རེ་བྱས་ཡིན་པས། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱས་ཡིན་པས། བོད་རང་བཙན་རྩོད་ཀྱི་ཡོད་ན་འདྲ། བོད་དབུ་མའི་ལམ་རྩོད་ཀྱི་ཡོད་ན་འདྲ། འདི་སྒང་ལ་ཁྱོད་རང་ག་རེ་བྱས་ཡིན་པས། ལབ་ནས་འདི་ཚོའི་གི་དྲི་བ་དེ་ཡིན་གཅིག་མིན་གཅིག་དྲི་དགོས་འདུག་མ་གཏོགས། ངའི་ཅོ་ཅོ་གིས་དེ་བླུགས། ངའི་པཱ་ལགས་ཀྱིས་དེ་བླུགས། ངའི་ཨ་མ་ལགས་ཀྱིས་དེ་བླུགས་ལབ་ན། མི་དེ་འདྲའི་རྩེད་མོ་རྩེ་མཁན་དེ་འདྲ། གྲོས་ཚོགས་ནང་ལོགས་ལ་ང་ཚོའི་སློབ་གྲྭ་ཕྲུ་གུ་གི་རྩེད་མོ་རྩེ་གི་ཡོད་པ། ཁྱོད་རྒྱ་མི་སོ་པ་རེད་པ་ལབ་ཡ། མི་དེ་འདྲ་གི་རིགས་ཡར་སླེབས་པ་ར་ཅིག་ཡིན་ན། འདི་ང་རང་ཚོ་གི་མ་འོངས་པ་འདི་ང་རང་ཚོ་རང་གི། ཁོང་ཚོ་ལ་ནོར་འཁྲུལ་གང་བཙུགས་བཞག་ཡ་ཡོད་མ་རེད། ད་ཟླ་བ་ཕུན་སྐྱིད་དང་ཁོང་ཚོ་གྲས་ལ་ནོར་འཁྲུལ་གང་དགོས་ཅིག་བཙུགས་བཞག་ཡ་ཡོད་མ་རེད། ནོར་འཁྲུལ་དངོས་གནས་དེ་ག་བ་ལ་ཆགས་ཀྱི་ཡོད་རེད་ལབ་ན། ང་རང་ཚོ་གི་འོས་ཤོག་བླུགས་དུས་ཙམ་པ་ལ། མ་རེད། དེ་ལ་དང་དུ་བླངས་ནས་མི་འདོད། འོས་ཤོག་བླུགས་དུས་ཙམ་པ་ལ། ཨ་ཁྱོད་སུ་ལ་བླུགས་ཡིན་པས། ཁོ་སུ་རེད། ཁོ་ངའི་སྤུན་ཀྱག་རེད། ཁོ་ཁྱོད་རང་སྤུན་ཀྱག་མ་རེད་པས། ཁྱོད་ང་ཚོ་ཕ་ཡུལ་གཅིག་པ་མ་རེད་པས་ལབ་ནས་དེ་འདྲའི་གི་ཨ་ནི། དེ་འདྲའི་གི་སྒང་ལ་འོས་ཤོག་བླུགས་པ་ར་ཅིག་ཡིན་ན། ཨ་ནི་གྲུབ་འབྲས་འདི་རེད། སྤྱི་འཐུས་གྲོས་ཚོགས་རྩེད་མོ་རྩེ་བསྡད་ས་ཅིག་དང་། སྤོ་ལོ་འདྲ་བོ། སྤོ་ལོ་ཐང་འདྲ་བོ་ཅིག་སྤྱི་འཐུས་གྲོས་ཚོགས་རོ། གནད་དོན་ངོ་མ་འདི་ག་ལ་ཕར་འགྲོ་མ་ཐུབ་པ་བྱས། ད་དེ་འདྲའི་གི་མི་དེ་འདྲ་སླེབས་ནས་ཨ་ནི་དངོས་གནས་ཁོ་རང་རོ། རྐུབ་བཀྱག་རང་བསམ་བློ་བཏང་བསྡད་ནས། ད་ང་ཚོ་ལ་རྩེད་མོ་རྩེ་གི་ཡོད་རེད། ང་ཚོ་ལ་རྩེད་མོ་རྩེ་ན་ང་ཚོ་བྱེད་ཡས་གང་ཡོད་མ་རེད་ད། ཞེ་པོ་ཞེ་པོ་ག་རེ་བྱེད་ཡས་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་གི་ངོས་ཕྱོགས་ནས་འཆུག་ཚར་རེད། ང་རང་ཚོ་ངོས་ཕྱོགས་ནས་ནོར་ཚར་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་ད་འོས་ཤོག་སླེབས་ལ་ཉེ་རེད། སྲིད་སྐྱོང་གི་འོས་ཤོག་ཡིན་ན་འདྲ། རེད་བ། སྲིད་སྐྱོང་གི་འོས་མི་ཡིན་ན་འདྲ། ཨ་ནི་ཅིག་སྤྱི་འཐུས་ཀྱི་འོས་མི་ཡིན་ན་འདྲ། གཞིས་ཆགས་ཀྱི་བརྒྱ་དཔོན་ཅིག་ཡིན་ན་འདྲ། སྐུ་ངོ་ཅིག་ཡིན་ན་འདྲ། རེད་བ། ཁྱོད་རང་གི་གལ་སྲིད་འོས་ཤོག་གི་སྒང་ནས་ཁྱོད་རང་སུ་ལངས་ཀྱི་ཡོད་ན། ཁྱོད་ངེད་ཀྱི་གཞིས་ཆགས་ཀྱི་ཆེད་དུ་ག་རེ་བྱེད་ཡ། ངེད་ཀྱི་ཆེད་དུ་ག་རེ་བྱེད་ཐུབ་ཀྱི་ཡོད་ཁྱོད། ང་ལ་བསམ་ཚུལ་དེ་འདྲས་ཡོད། ང་ལ་ག་རེ་བྱེད་ཐུབ་ཀྱི་ཡོད། རེད་བ། ངའི་སྤུ་གུ་གི་མི་ཚེ་ལ་ག་རེ་བྱེད་ཐུབ་ཀྱི་ཡོད། རེད་བ། ངས་དེ་ལ་ཅིག་ཞིང་པའི་གི་གནས་སྟངས་འདི་ལ་ག་རེ་བྱེད་ཐུབ་ཀྱི་ཡོད། རེད་བ། ངས་གཞིས་ཆགས་སྲ་བརྟན་ཡོང་ཡ་གི་ཆེད་དུ། གཞིས་ཆགས་འདི་བརྟན་པོ་གནས་ཐུབ་ཡ་གི་ཆེད་དུ་ག་རེ་བྱེད་ཐུབ་ཀྱི་ཡོད། རེད་བ། ངའི་སྤུ་གུ་དེ་ཚོ་གི་སློབ་གྲྭ་གི་ཆེད་དུ། ཤེས་ཡོན་གྱི་ཆེད་དུ་ག་རེ་བྱེད་ཐུབ་ཀྱི་ཡོད། ངའི་འཕྲོད་བསྟེན་གྱི་ཆེད་དུ་ག་རེ་བྱེད་ཐུབ་ཀྱི་ཡོད། རེད་བ། འདི་ཚོའི་གི་སྒང་ལ་ཨ་ནི་མཐའ་མ་དེ་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་ཀྱི་ཡོད། རེད་བ། ཁྱོད་རང་ལ་ཐབས་ལམ་ག་རེ་ཡོད། ཁྱོད་ཡི་གེ་ལ་བཀོད་བཞག་པ་ར་ཅིག་ཡིན་ན། ཨ་ནི་ཁྱོད། རེད་བ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་ཀྱི་ཡོད་ལབ་ཡ་དྲི་བ་དེ་ཡིན་གཅིག་མིན་གཅིག་ད་འདི་དྲི་བ་འདི་བཏང་ནས་ཁྱོད་རང་འོས་ཤོག་བླུགས་པ་ར་ཅིག་ན། ཁྱོད་བོད་པ་ཡིན་པའི་གི་ཨ་ནི་ཁྱོད་རང་རྩེ་ཕུད་ཅིག་དང་མི་འདུག་བས། ཁྱོད་བོད་པ་ཡིན་པའི་གི་ཨ་ནི་དངོས་གནས་ཁོ་རང་སྤོབས་པ་བྱེད་ཆོག་ཡ་གི་མི་ཅིག་རེད་དེ། ད་ལྟ་ང་ཚོ་བོད་པ་ཡིན་ལབ་ནས་རེད་བ། དོན་དག་རྡོག་རྡོག་ཁ་ནས་བཤད་ན། བོད་མི་ས་ཡ་དྲུག་བོད་མི་ས་ཡ་དྲུག་བོད་ནང་ལོགས་ལ་བསྡད་མཁན་ཚོ་དཀའ་ངལ་ཞེ་པོ་མྱོང་གི་ཡོད་རེད། བོད་ནང་ལོགས་ལ་བསྡད་མཁན་ཚོ་གི་ཨ་ནི་དངོས་གནས་ཁོ་རང་ཉིན་འཁྱོལ་ན་མཚན་འཁྱོལ་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ད་སྐྱབས་བཅོལ་ཡུལ་ལ་དེ་འདྲའི་བྱས་ནས་ལྷག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་ཡས་ཀྱི་ཐབས་ཤེས་འདྲ་བོ་བྱེད་ཀྱི་མེད་ན། ཁ་ནས་བཤད་ཡོང་དུས་ཙམ་པ་ལ་ང་ཚོ་འདི་ཚང་མ་ཤེས་ཀྱི་རེད། ད་འདི་མ་ཎི་འདྲ་བོ་ཅིག་འདི་འདྲ་བོ་ཆགས་བསྡད་ཡོད་རེད། ད་ཨ་ཁུ་ནེ་ཚོ་གི་མ་ཎི་འདོན་པ་འདྲ་བོ་ཆགས་བསྡད་ཡོད་རེད། ལག་པ་ཕྱིས་ས་རོ། དངོས་ཡོད་གནས་སྟངས་ལ་རོ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས་ཀྱི་ཆེད་དུ་ག་རེ་བྱེད་ཀྱི་ཡ་རོ། འདི་གི་ཐབས་ལམ་འདི་ག་རེ་ཡོད། དེ་ཚོ་དྲི་བ་བཏང་དགོས་རོ། རོ། བོད་ཀྱི་བདེན་མཐའ་འདི་ག་འདྲས་སེལ་གྱི་ཡིན་པས། བོད་བདེན་མཐའ་སེལ་ན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཆོག་ཆོག་རོ། རོ། ད་ད་ལྟ་བར་དུ་རོ། ང་ཚོའི་གི་འོས་ཤོག་བླུགས་ནས་རྒྱ་མི་ཕ་སྐད་ཆ་བཤད་ཕར་བཞག་རྒྱ་མི་མིག་གིས་མཐོང་གི་ཡོད་མ་རེད་ད། སྐད་ཆ་བཤད་ད་ཕར་ཐག་རིང་པོ་བཞག་འོས་ཤོག་བླུགས་པའི་གི་ངས་འདི་ད་ལྟ་གི་སྐད་ཤིག་མེད། འོས་ཤོག་བླུགས་པའི་གི་རིམ་བྱོན་ལ་རོ། རྒྱ་མི་མཉམ་དུ་སྐད་ཆ་བཤད་ཕར་བཞག་རྒྱ་མི་མིག་གིས་མཐོང་གི་ཡོད་མ་རེད། ད་འདི་ང་ཚོ་འོས་ཤོག་བླུགས་བཞག་རྒྱུ་འདི། སོ་སོ་གཞིས་ཆགས་འདི་ཅིག་བརྟན་པོ་ཡོང་ཡ་ཅིག་དང་། ཨ་ནི་སོ་སོ་གྲོད་ཁོག་གང་རྒྱག་ཡ་ཅིག་དང་། སློབ་གྲྭ་འདྲ་བོ་ཅིག་དང་། སྨན་ཁང་འདྲ་བོ་ཅིག་དང་། ཨ་ནི་འདི་འདྲའི་གི་ཆེད་དུ་རེད་དོ། ང་ཚོ་སྐྱབས་བཅོལ་གྱི་ཨ་ནི་ག་ལ་བོར་ད་ས་ཆ་འདི་སྐྱབས་བཅོལ་གྱི་ས་ཆ་ག་ལ་བསྡད་བསྡད་རྒྱུ་འདི་ར། འདི་ཏོག་ཙམ་ཚགས་ཚུད་པོ་བཟོས་བསྡད་ཡ་ཅིག་དང་། སོ་སོ་ཅིག་གླ་ཆ་ཏོག་ཙམ་ཅིག་འགྲིག་ཐག་ཆོད་འདྲ་བོ་ཅིག་བྱུང་། ཁང་པ་བིལ་ཌིང་འདྲ་བོ་ཅིག་རྒྱབ་ཐུབ་ཅིག་བྱུང་། ཨ་ནི་མི་འདུག་པས། འདི་འདྲའི་གི་གནས་སྟངས་འདྲ་བོ་ཅིག་ག་ལ་ཆགས་བསྡད་དོ། ང་ཚོ་ད་ལྟ་ཁ་ལན་ཡ་ཁ་ནས་ག་རེ་ལབ་དགོས་རེད། བོད་ནང་ལོགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་དམིགས་ཡུལ་འགྲུབ་ཡ་དང་། གཞིས་བྱེས་གཉིས་ཨ་ནི་ཕར་མགྱོགས་ནས་མྱུར་དུ་ཐུག་ཡ་དང་། དེ་འདྲའི་གི་སྐད་ཆ་བཤད་པེ་ཤ་ལེན་ས་ཚང་མ་ལ་ བོད་ད་ལྟ་རྡ་རམ་ས་ལ་གི་པེ་ཤག་ལེན་བསྡད་རྒྱུ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ག་རེ་ཡིན་ན་རེད་བ། པེ་ཤག་ལེན་བསྡད་རྒྱུ་དེ། བོད་ནང་ལོགས་ལ་ཡོད་བསྡད་རྒྱུ་བོད་མི་དེ་ཚོ་གི་མིང་མ་འཁྱེར་ནས་ད་ལྟ་བར་དུ་ལེན་གྱི་ཡོད་མ་རེད་ད། རོ། བོད་ནང་ལོགས་ལ་ཡོད་བསྡད་རྒྱུ་མི་དངོས་གནས་ཁོ་རང་ཆབ་སྲིད་ཀྱི་བཙོན་པ་སྒང་ལ་མྱངས་བསྡད་རྒྱུ་དང་། ད་ལྟའི་མྱངས་དང་མྱངས་བཞིན་པ་བཙོན་ཁང་ནང་ལོགས་ཡོད་བསྡད་རྒྱུ་དང་། ཨ་ནི་ད་ལྟ་གི་སྲོག་སྤྲད་ཚར་རྒྱུ་གི་མི་དེ་ཚོའི་རོ། མིང་བེད་སྤྱོད་བྱས་ནས། རང་ལུས་མེར་སྲེག་བཏང་མཁན་ནས་བྱས་ནས་རོ། ཚང་མ་མིང་བེད་སྤྱོད་བྱས་ནས་པེ་ཤག་དེ་འདི་ག་ལ་ལེན་གྱི་ཡོད་རེད། ཡིན་ནའི་ཁོང་ཚོ་ལ་ཕན་པའི་གི་གནད་དོན་ཅིག་བྱེད་ཀྱི་ཡོད་རེད་པས་ལབ་ན་དཔེ་ཁག་པོ། རོ། ཁོང་ཚོ་ལ་ཕན་པའི་གི་གནད་དོན་ག་རེ་རེད། ཁོང་ཚོ་ལ་ཕན་པའི་གི་ལས་དོན་ག་རེ་བྱེད་ཡ་ཡོད་རེད། རོ། བོད་རྒྱ་ཞི་མོལ་ཁྱོད་རང་ཚོ་དབུ་མའི་ལམ་དང་དབུ་མའི་ལམ་ལབ་ནས་ད་མང་པོ་ཅིག་བཤད་ཀྱི་འདུག་བ། རོ། དབུ་མའི་ལམ་གྱི་ཐོག་ནས་ཡིན་ན་འདྲ། རོ། རང་བཙན་གྱི་ཐོག་ནས་ཡིན་ན་འདྲ། རོ། ག་རེ་ཡིན་ན་ཐབས་ཤེས་བྱས་ནས་དང་པོ་སྐད་ཆ་བཤད་ས་ཅིག་དགོས་རེད་བ་ང་ཚོ། བརྒྱུད་རིམ་ཅིག་བཟོ་དགོས་རེད་བ། སྤེན་པ་ཚེ་རིང་གིས་མ་བིན་བཤད་ནས་ག་རེ་ལབ་ཀྱི་འདུག་ད། ད་ལྟ་ཉེ་ཆར། སྤེན་པ་ཚེ་རིང་གིས་ག་རེ་ལབ་ཀྱི་འདུག་ད་ལྟ་ཉེ་ཆར། སྐར་མ་གཅིག་ཞུ་བ། གཏན་འཇགས་ཐབས་ཇུས་ཀྱི་ཚོགས་འདུ་ནང་ཚོགས་འདུ་ཚོགས་བཞག་རྒྱུ་དེ་ལ་སྤེན་པ་ཚེ་རིང་ཁ་སང་སྐོར་སྐྱོད་འགྲོ་བའི་སྐབས་ལ། ཨ་ནི་རྒྱ་མི་དང་མཉམ་དུ་ང་ཚོ་ཐུག་འཕྲད་ཡོད་རེད། གཅིག་ཡོད་རེད། ཧ་ལས་མ་སོང་ད། གཅིག་རྒྱ་ནག་གཞུང་དང་མཉམ་དུ་ལ་ང་ཚོ་བོད་རྒྱ་ཞི་མོལ་ཞེ་པོ་འགྲོ་བསྡད། བོད་རྒྱ་ཞི་མོལ་གྱི་སྐད་ཆ་ཞེ་པོ་ཅིག་འགྲོ་བསྡད་ཡོད་པ་འདྲ་བོ་ཅིག་གནད་དོན་ཅིག་བཤད་ཀྱི་འདུག་བ། རོ། གནད་དོན་འདི་འགྲོ་གི་མེད་པ་འདི་ཁ་སང་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་འདུ་ལྔ་པ་དེ་རོ་བ་ད། ཚོགས་འདུ་ཚོགས་རེད། བརྗོད་གཞི་ཅི་ཡོད་མ་རེད། གནད་དོན་ཅི་ཡོད་མ་རེད། རོ། བོད་རྒྱ་ཞི་མོལ་གྱི་ཐོག་ལ་སྐད་ཆ་བཤད་དགོས་རེད། འདི་ནས་སྐད་ཆ་བཤད་ཡོད་མ་རེད། ད་ལྟ་བར་དུ་རོ། བོད་རྒྱ་ཞི་མོལ་གྱི་ཐོག་ལ་ང་ཚོ་གང་དགོས་ཅིག་འགྲོ་ཡོད་མ་རེད་ད་ལབ་ནས། འདི་གིས་ག་རེ་ལབ་དགོས་རེད། སྤེན་པ་ཚེ་རིང་ད་ག་སྡེ་བ་གཞིས་ཆགས་ཁག་ལ་སྐོར་ར་བརྒྱབ། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ཅིག་མཐུན་སྒྲིལ་ལ་དོ་ཕོག་བཏང་ཡ། རེད་བ། དངོས་གནས་ཁོ་རང་ངའི་ཁ་སང་ལབ་རེད། སྤེན་པ་ཚེ་རིང་ཁོ་རང་འོས་ཤོག་ཐོབ་ཚར་བའི་རྗེས་ལ། རེད་བ། དངོས་གནས་བྱས་པ་ར་བྱས་ཡིན་ན་ཁོ་རང་གི་བསམ་བློ་བཏང་སྟངས་དེ་ག་རེ་དགོས་རེད། ང་འོས་ཤོག་བླུག་མཁན་ཡིན་ན་འདྲ་མ་བླུག་མཁན་ཡིན་ན་འདྲ་ཁོ་ཚོ་ཚང་མའི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་བསམ་བསམ་འདྲ་པོ་ཅིག་གི་ཚོར་བ་ཅིག་དགོས་རེད་བ། འདི་ཚོར་བ་དེ་མེད་པ་ཟེར་བ་རེད། ཁོ་རང་ལ་ཅིག་ཏོག་ཙམ་དགག་པ་རྒྱག་བསྡད་མཁན་དང་ཁོ་རང་ལ་འདི་འདྲ་བྱས་ན་ཁོ་གི་འབུར་འཇོམས་བྱེད་ཡ་དང་ཁོ་གི་དེ་ནས་མར་སྡིངས་ཆ་བེད་སྤྱོད་བྱས་ནས་ཨ་ནི་ལན་ཁ་ཐུག་མ་རྒྱག་ཡ་དང་ཨ་ནི་ཅིག་མཐོང་ཆུང་བྱེད་ཡ་དང་ཨ་ནི་ཁྱོད་སྤུ་གུ་ཡོད་རེད་ངའི་སྤུ་གུ་ཡོད་རེད་ལབ་ནས་ཀརྨ་བློ་གྲོས་ལ་སོགས་པ་དང་དེ་འདྲས་ཀྱི་རིགས་དེ་འདྲས་མང་པོའི་གི་གནས་སྟངས་མང་པོ་ཅིག་བཟོས་ཡོད་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ། འདི་བོད་རྒྱ་ཞི་མོལ་ཕར་བཞག་འདི་བོད་རྒྱ་ཞི་མོལ་དང་ཐག་རིང་པོའི་སྐད་ཆ་རེད། རེད་བ། བཙན་བྱོལ་སྤྱི་ཚོགས་འདི་ཚ་རུག་རུག་ཅིག་བཟོས་ཐུབ་ཀྱི་ཡོད་མ་རེད་ད། ལས་དོན་འདི་རེད་ད། ད་ཁྱེད་རང་ཚོ་གིས་འདི་ལ་སྲིད་སྐྱོང་ལབ་དགོས་རེད་ད། གཅིག་ལབ་དགོས་རེད། གཉིས་ལབ་དགོས་རེད་ལབ་ཀྱི་འདུག་བ། རེད། བདམས་ཐོན་སྲིད་སྐྱོང་རེད། ད་ད་རེས་ཁ་སང་མིང་གསར་བ་ཅིག་རག་ནས་ཁ་ནོར་སྤེན་པ་ཚེ་རིང་ལབ་ཀྱི་འདུག་བ། ཁ་ནོར་སྤེན་པ་ལབ་ཀྱི་འདུག་བ། འདི་ལབ་དུས་ཙམ་པ་ལ་ད་ཁ་རྐྱང་རྐྱང་ནོར་ནས་མི་འདུག་བས། གནད་དོན་འདི་འདྲ་ཅིག་ཕྱིན་འགྲོ་བསྡད་ཀྱི་འདུག་བ། རེད་བ་ཡ། ཞི་འཇམ་པོ་མེད་སྐྱོ་བཟོས་ཏེ་དངོས་གནས་ཁོ་རང་རེད་ད། ད་ལྟ་འདྲ་བོ་ཅིག་ཡིན་ན་ང་ཚོ་འདྲ་བོ་ཅིག་གིས་བརྒྱ་བཤད་ན་འདྲ་སྟོང་བཤད་ན་འདྲ་སྤེན་པ་ཚེ་རིང་ཡིན་ནི་མ། སྡིངས་ཆ་དེ། སྲིད་སྐྱོང་གི་རྐུབ་བཀྱག་དེ། བེད་སྤྱོད་བྱས་ནས། རེད་བ། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཡོད་རེད། འདི་བེད་སྤྱོད་བྱས་ནས་གཅིག་གི་ད་རིང་གི་སྐད་ཆ་དེ་མཐུན་སྒྲིལ་ཡོང་ཡ་གི་སྐད་ཆ་ཅིག་བཤད་པ་ར་ཅིག་ཡིན་ན་འདི་གི་སྤྱི་ཚོགས་ལ་དེ་ལྷིང་འཇགས་ཡོང་ཡ། སྤྱི་ཚོགས་ཞི་འཇམ་པོ་ཆགས་ཡ། ག་ཚོད་ཕན་གྱི་རེད། མི་འདུག་བ། སྐད་ཆ་ཆེ་མི་འདུག་བ། རེད་བ། འདི་ག་ལ་མགོ་ཏོ་ཡོད་གི་འདུག་མ་བིན་མང་པོ་བཤད་ཀྱི་འདུག་བ། རེད་བ། མ་བིན་མང་པོ་བཤད། མ་བིན་མང་པོ་བཤད་དེ་མ་བིན་ལབ་ཡ་དེ་རྐུབ་ཐོན་ཡ་ཡོད་རེད་བ། མ་བིན་བཤད་ཡ་ལ་བརྒྱུད་ལམ་བརྒྱ་ཡོད་ན། མ་བིན་དེ་འཇུ་ཡ་ལ་བརྒྱུད་ལམ་བརྒྱ་དང་གཅིག་གང་ཡིན་ཟེར་ན་དྲང་བདེན་དེ་མ་བིན་ལས་གོམ་པ་གཅིག་སྔོན་ལ་རྒྱག་གི་རེད། རེད་བ། མ་བིན་བཤད་ཡ་ལ་བརྒྱུད་ལམ་བརྒྱ་ཡོད་ན། མ་བིན་འཇུ་ཡ་ལ་བརྒྱུད་ལམ་བརྒྱ་དང་གཅིག་ཡོད་རེད་ད། རེད་བ། གཅིག་དེ་གིས་འཇུ་གི་རེད། དེ་ཡིན་དུས་ཙམ་པ་ལ་གཅིག་ཁ་སང་བྱང་ཨ་མེ་རི་ཀ་དང་སྡེ་བ་ལ་འགྲོ་དུས་ཙམ་པ་ལ་ག་རེ་བཤད་ཀྱི་འདུག་རྒྱ་མི་དང་རྒྱ་ནག་དང་མཉམ་དུ་ལ་ཧ་ལམ་མ་སི་དང་འབྲེལ་བ་ཡོད་པ་འདྲ་བོ། བོད་རྒྱ་ཞི་མོལ་ཞེ་པོ་འགྲོ་གི་ཡོད་པ་འདྲ་བོ་བཤད་ཀྱི་འདུག་བ། བོད་རྒྱ་ཞི་མོལ་འགྲོ་གི་མེད་པ་དེ་གསལ་པོ་རེད་འདུག་བ། ང་ཚོ་ད་ལྟ་གང་དགོས་ཅིག་འགྲོ་གི་མེད་ལབ་ནས་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་བ། ང་ཚོ་དེ་ལ་ཚིག་གཅིག་ཡོད་མ་རེད་ད་ཟེར་ལ། འདི་ངས་བཤད་རྒྱུ་གང་མ་རེད་ད། འདི་ངས་བཤད་རྒྱུ་གང་མ་རེད། ངས་ཁྱེད་རང་ཚོ་ལ་ཁ་ཐུག་ཁོ་རང་ཡང་སྐད་ཆ་དེ་ཚོ་མར་བཏོན་བཞག་ན་རེད་བ། མ་འགྲིག་ཡ་གང་མི་འདུག་རེད་བ། ཉེ་ཆར་ དེ། ད་ཚོགས་འདུ་རིམ་པ་སྒང་ལ་དེ་འདྲ་རྒྱ་ནག་ལ་འབྲེལ་བ་བྱས་ཡོད་ཀྱི་དེ་འདྲ་ཅིག་ཡི་གེ་འདྲ་བོ་དང་དེ་འདྲ་ཅིག་གོ་ཡ་ཅིག་བྱུང་། ད་ལྟ་དེ་གི་གནས་སྟངས་ག་འདྲ་ཆགས་བསྡད་རེད། དེ་འདྲའི་སྐད་བྱུང་ཡོད་མ་རེད། དེ་འདྲའི་སྐད་བྱུང་ཡོད་མ་རེད། ད་ཁ་སང་ཁོང་སྲིད་སྐྱོང་གིས་ཕལ་ཆེར་ཡོངས་གྲགས་དུ་བཀའ་གནང་ཡོད་རེད། ང་ཚོ་འབྲེལ་བ་བྱེད་ཡོང་ཉིན་དེར་འདུག་ད་འདི་འབྲེལ་བ་བྱེད་ཡོང་ཉིན་འདུག་ཟེར་འདུག་ག་ད་འདི་དེ་ང་ཚོ་ཅིག་བོད་རྒྱ་འབྲེལ་མོལ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད་བ། རེད། ད་དེ་འདྲའི་ང་ཚོ་ཡིག་ཐོག་ལ་ཕབ་ཕུལ་བ་དེ་འདྲ་སྐད་བྱུང་ཡོད་མ་རེད། བརྗོད་གཞི་ཟེར་ན་ཟུར་དུ་སྐད་ཡོད་མ་རེད། ད་ཡིན་ན་ང་ཚོ་གཙོ་བོ་དེ་འདི་རུ་བོད་རྒྱ་ཞི། རེད། ད་དེ་འདྲའི་ང་ཚོ་ཡིག་ཐོག་ལ་ཕབ་ཕུལ་བ་དེ་འདྲ་སྐད་བྱུང་ཡོད་མ་རེད། བརྗོད་གཞི་ཟེར་ན་ཟུར་དུ་སྐད་ཡོད་མ་རེད། ད་ཡིན་ན་ང་ཚོ་གཙོ་བོ་དེ་འདི་རུ་བོད་རྒྱ་ཞི་མོལ་དེ་ང་ཚོ་གི་གཙོ་བོ་དེ་རེད་བ། ད་རིང་ཚོགས་འདུ་ཐེངས་ལྔ་པ་ཚོགས་ཡ་དེ། གཏན་འཇགས་ཐབས་ཇུས་འཆར་འགོད་ཀྱི་ཨ་ནི་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་ཚོགས་ཡ་དེ་ལ་བརྗོད་གཞི་ག་ཡོད་མ་རེད། བརྗོད་གཞི་མེད་པ་ར་བྱས་ན་ཁོང་ཚོ་ད་རིང་དེ་ལ་ཉི་མ་འཕྲོ་བརླག་བཏང་ནས་ཁ་ལག་བཟོས། བོད་སྤྱི་པ་གི་ཨ་ནི་པེ་ཤག་འཕྲོ་བརླག་བཏང་ནས། རེད་བ། དེ་ཡིན་ཡ། བོད་རྒྱ་འབྲེལ་མོལ་གྱི་ཐོག་ལ་སྐད་བཤད། བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ག་རེ་ཁོ་བྱུང་མ་སོང་ལབ་དགོས་རེད་ད། ད་ཚོགས་འདུ་རིམ་པ་སྒང་ལ་དེ་འདྲ་རྒྱ་ནག་ལ་འབྲེལ་བ་བྱས་ཡོད་ཀྱི་དེ་འདྲ་ཅིག་ཡི་གེ་འདྲ་བོ་དང་དེ་འདྲ་ཅིག་གོ་ཡ་ཅིག་བྱུང་། ད་ལྟ་དེ་གི་གནས་སྟངས་ག་འདྲ་ཆགས་བསྡད་རེད། དེ་འདྲའི་སྐད་བྱུང་ཡོད་མ་རེད། དེ་འདྲའི་སྐད་བྱུང་ཡོད་མ་རེད། ད་ཁ་སང་ཁོང་སྲིད་སྐྱོང་གིས་ཕལ་ཆེར་ཡོངས་གྲགས་དུ་བཀའ་གནང་ཡོད་རེད། ང་ཚོ་འབྲེལ་བ་བྱེད་ཡོང་ཉིན་དེར་འདུག་ད་འདི་འབྲེལ་བ་བྱེད་ཡོང་ཉིན་འདུག་ཟེར་འདུག་ག་ད་འདི་དེ་ང་ཚོ་ཅིག་བོད་རྒྱ་འབྲེལ། འབྲེལ་བ་བྱེད་མཁན་འདུག་ད་དེ་ཡིན་ནའི་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད་མ་རེད། མོལ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད་བ། རེད། ད་དེ་འདྲའི་ང་ཚོ་ཡིག་ཐོག་ལ་ཕབ་ཕུལ་བ་དེ་འདྲ་སྐད། ད་དོན་དག་རྡོག་རྡོག་ག་ལབ་དགོས་རེད་ལབ་ན། སྤེན་པ་ཚེ་རིང་གིས་འབྲེལ་བ་བྱེད་མཁན་འདུག་ལབ་ནས་མི་མང་ལ་བཤད་དུས་ཙམ་པ་ལ་ང་ཚོ་དེ་ཅིག་རྒྱ་ནག་ངོས་ཕྱོགས་ནས་འབྲེལ་བ་བྱེད་ཡོང་མཁན་འདུག་རོ། ལབ་དུས་ཙམ་པ་ལ་ང་ཚོ་ག་རེ་ག་རེ་གོ་གི་རེད། མི་མང་ག་རེ་གོ་གི་རེད། མགོ་སྐོར་གཡོག་སྟངས་དེ་དེ་འདྲ་རེད་ད། མི་མང་ག་རེ་གོ་གི་རེད། ཨོ། སྤེན་པ་ཚེ་རིང་ལ་སྡེ་བ་གཅིག་གི་གསང་བ་བྱས་ནས་མི་འདུག་ད་བོད་རྒྱ་ཞི་མོལ་གྱི་ཐོག་ནས་མི་འདུག་ང་ཚོ་དེ་ཐབས་ལམ། ང་ཚོ་དེ་འདྲ་དཀའ་ངལ་མྱངས་བསྡད་རྒྱུ་དེ་གི་ཐོག་ལ་ཨ་ནི་ལས་ཀ་བྱེད་ཡས་ཀྱི། ཁོས་ཀྱི་ལས་ཀ་ཅིག་བྱེད་ཀྱི་ཡོད་ས་རེད་བསམ་ཡས་ཀྱི་ཚོར་བ་ཅིག་སྤྲད་ཀྱི་ཡོད་རེད་ད། དངོས་གནས་ཁོ་རང་། རེད་བ། ཚོར་བ་འདི་སྤྲད་ཀྱི་ཡོད་རེད་ད། ད་ད། ད་ལྟ་དེ་གི་གནས་སྟངས་ག་འདྲ་ཆགས་བསྡད་རེད། དེ་འདྲའི་སྐད་བྱུང་ཡོད་མ་རེད། དེ་འདྲའི་སྐད་བྱུང་ཡོད་མ་རེད། ད་ཁ་སང་ཁོང་སྲིད་སྐྱོང་གིས་ཕལ་ཆེར་ཡོངས་གྲགས་དུ་བཀའ་གནང་ཡོད་རེད། ང་ཚོ་འབྲེལ་བ་བྱེད་ཡོང་ཉིན་དེར་འདུག་ད་འདི་འབྲེལ་བ་བྱེད་ཡོང་ཉིན་འདུག་ཟེར་འདུག་ག་ད་འདི་དེ་ང་ཚོ་ཅིག་བོད་རྒྱ་འབྲེལ་མོལ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད་བ། རེད། ད་དེ་འདྲའི་ང་ཚོ་ཡིག་ཐོག་ལ་ཕབ་ཕུལ་བ་དེ་འདྲ་སྐད་བྱུང་ཡོད་མ་རེད། བརྗོད་གཞི་ཟེར་ན་ཟུར་དུ་སྐད་ཡོད་མ་རེད་ད། ད་ལྟ་ཚོགས་འདུ་དེ་གི་བརྗོད་གཞི་ག་ཡོད་མ་རེད་ལབ་ཀྱི་ཡོད་རེད་ད། ཡིན་ན་ང་ཚོ་གཙོ་བོ་དེ་འདི་རེད། བོད་རྒྱ་ཞི་མོལ་དེ་ང་ཚོ་གི་གཙོ་བོ་དེ་རེད་བ། བོད་རྒྱ་ཞི་མོལ་དེ་གཙོ་བོ་རེད། བོད་རྒྱ་ཞི་མོལ་བྱེད། བོད་ཀྱི་ད་ང་ཚོ་རང་དབང་འཐབ་རྩོད་ཀྱང་བོད་ནང་ལ་ཡ་ཅིག་རང་དབང་ཡོང་ཡས་དང་རེད་བ། དེ་ང་ཚོ་གཙོ་བོ་ཡིན་འདུག་ག་ད་ཁོ་ད་སྐད་ཆ་མ་སོང་ཁོ་ར་ཁོ་ས་དེར་ཁོ་ཡོང་གི་རེད་བ། ཡིན་ནའི་ད་ལྟ་ང་ཚོ་དོན་དག་རྡོག་རྡོག་ལས་འདི་འདྲས་ཅིག་ཡོད་འདི་འདྲས་ཅིག་ཡོད་ཟེར་ཡ་དེ་གལ་ཡོད་མ། ད་དོན་དག་རྡོག་རྡོག་དེ་ལ་ང་ཚོ་འདི་བཤད་ཡིན་འདི་བཤད་ཡིན་ལབ་ཡ་ག་ཡོད་མ་རེད། ད་དེ་ཚོགས་འདུ་ཚོགས་རེད་ད། དོན་དག་རྡོག་རྡོག་རེད་བ། ད་དེ་ཚོགས་འདུ་དེ་ག་རེ་ག་རེ་ལ་ངོས་འཛིན་དགོས་རེད། ཁྱེད་རང་ཚོ་ཞུས་ད། རེད་བ། ད་དེ་འདྲའི་ཕྱིན་ཚོགས་འདུ་ཅིག་ཚོགས་ཡིན་ལབ་ནས་ཨ་ནི་དྲ་རྒྱ་ནང་ལ་མར་ཅིག་བཀྲམ་རེད་བ། ཅིག་ཞུ་ཅིག་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་སྟོན། དོན་དག་རྡོག་རྡོག་དེ་ལ། ད་དེ་ངས་བཤད་རྒྱུ་གང་མ་རེད་ད། ད་ངས་བཤད་པ་ར་ཅིག་ཡིན་ན་ང་སྤེན་པ་ཚེ་རིང་ལ་མ་དགའ་ནས་ཨ་ནི་ཞུ་བཤད་ལ། ད་ད་ལྟ་དེ་ཚོགས་འདུ་དེ་ལ། ད་རིང་དེ་ལ་ང་ཚོ་བརྗོད་གཞི་དམིགས་བསལ་ཡོད་མ་རེད། བརྗོད་གཞི་མེད་པའི་ཚོགས་འདུ་ག་འདྲས་ཡོད་རེད་ད། ད་དོན་དག་རྡོག་རྡོག་སྐོར་ར་རྒྱག་ས་དེ་བོད་རྒྱ་ཞི་མོལ་སྒང་ལ་འབྲེལ་བ་ཆགས་ཀྱི་ཡོད་རེད། རོ། བོད་རྒྱ་ཞི་མོལ་ལ་ད་ལྟ་སྤེན་པ་ཚེ་རིང་གིས་ལབ་བཞག་རྒྱུ་གི་ཁ་སང་མི་མཇལ་ཁ་འདུག་ང་ཚོ་ལ་འབྲེལ་བ་བྱེད་མཁན་འདུག་ལབ་དུས་ཙམ་པ་ལ་ད་དེ་ཞེ་པོ་ཅིག་བཤད་རོགས། ཁོ་ཡི་ཞེ་པོ་ཅིག་ཧ་ལམ་མ་སོང་། ད་ལྟ་ཁོ་ད་ལྟ་འབྲེལ་བ་ཅིག་ལ་ཅིག་བྱེད་ཀྱི་ཡོད་ད་མདོག་ཅིག་ཡིན་ནའི་དོན་དག་རྡོག་རྡོག་མི་མང་ལ་མགོ་སྐོར་ཡོད་ནས། བོད་རྒྱ་ཞི་མོལ་གྱི་ཐོག་ལ་འབྲེལ་བ་ཁོ་ར་བྱུང་མི་འདུག་བ་གང་གོ་ཅིག་རོ། མི་མང་འབྲེལ་བ་ད་ལྟ་འབྲེལ་བ་བྱེད་མཁན་དེ་ཚོ་སུ་ཡིན་ན་བྱེད་ཆོག་རོ། རོ། རྒྱ་མི་སུ་ཡིན་ན་ད་རིང་ཁ་སང་དམིགས་བསལ་གྱི་ཨ་ནི་ཅིག་རྒྱ་མི་རིགས་དང་འདི་ཚོ་ལ་འབྲེལ་བ་ཡོད་མཁན་མང་པོ་ཡོད་རོ། རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཚོའི་རིགས་འདི་ཚོ་མ་བིན་བཤད་པ་ཅིག་དང་ཁྲམ་པ་བཤད་པ་ཅིག་དང་མི་མང་མགོ་སྐོར་གཡོག་པ་ཅིག་དང་འོས་ཤོག་གི་ཨ་ནི་སྐད་ཆ་ཅིག་ཡིན་པ་ཅིག་དང་རྐུབ་བཀྱག་དེ་འཇུ་ཡས་ཀྱི་ཐབས་ཤེས་ཅིག་ཡིན་པ་ཅིག་དང་འདི་ཚོ་ང་ཚོ་མི་མང་གིས་མགོ་ཚོས་དགོས་རེད། རོ། ཁ་སང་ང་ཚོ་མི་མང་གིས་ལ་དཔེ་སྡུམ་བདེ་པོ་བཤད་ཡོད་རེད་ད། ང་ཚོ་ལ་རྒྱ་ནག་ཅིག་རྒྱ་མི་རིགས་ཀྱི་འབྲེལ་བ་བྱེད་ཡོང་མཁན་མང་པོ་འདུག་ཡིན་ནའི་བོད་རྒྱ་འབྲེལ་མོལ་དུ་འབྲེལ་བ་ཡོད་མ་རེད། དེ་འདྲ་ད་གང་ང་ཚོ་མ་གི་ཆའི་ན་ཊའུན་ལ་འགྲོ་ད་རྒྱ་མི་མང་པོ་འབྲེལ་བ་བྱེད་མཁན་འདུག་རོ་ཡ། ཆའི་ན་ཊའུན་ལ་ཤ་ཟ་ཁང་ཅིག་ལ་ཁ་ལག་ཟ་ག་འགྲོ་ད་རོ་ཡ། རྒྱ་མི་རིགས་ཀྱི་ཧ་ལོ་བཀྲ་ཤིས་བདེ་ལེགས་ད་མང་པོ་ལབ་ཀྱི་འདུག་འགྲེལ་བཤད། དོན་དག་རྡོག་རྡོག་འོན་ཏེ་ཆགས་བསྡད་ཡོད་རེད་ད། འོན་ཏེ་འདྲ་འདྲ་འོ་ཅིག་ཆགས་ཡོད་རེད། ད་འདི་སེམས་པ་སྐྱོ་ཡོད་རེད་ད། མ་བིན་གྱི་དོན་དག་རྡོག་རྡོག་འོན་ཏེ་འདྲ་ཆགས་རེད། ད་ཉེ་ཆར། ད་འདི་རེད། ད་དོན་དག་རྡོག་རྡོག་དགེ་བཤེས་སྨོན་ལམ་མཐར་ཕྱིན་དང་འབྲེལ་བའི་ཐོག་ནས་རེད་བ། སྐད་ཆ་ཅིག་སྒང་ལ་ཡར་འགྲོ་ན། རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། འགན་འདི་ཚང་མ་སུ་ལ་ཡོད་རེད། ཞུ་བ་ར་ཅིག་ཡིན་ན། ད་ལྟ་བདེ་སྲུང་བཀའ་བློན་བྱས། བདེ་སྲུང་བཀའ་བློན་གྱིས་གསལ་བཤད་མ་བྱས་པ་ཅིག་དང་། རེད་བ། བདེ་སྲུང་བཀའ་བློན་གྱིས་དེ་ལ་ཨ་ནི་ཅིག་ དྲང་པོ་དྲང་བཞག་བྱེད་མེད་པ་ཅིག་དང་། ཨ་ནི་སྐད་ཆ་ཅིག་དང་པོ་བཤད་དུས་ཙམ་པ་ལ་ཅིག་ང་རྒྱལ་ག་ལ་ཞེ་པོ་ཅིག་སྟོན་ཡས་ཡོད་མདོག་མདོག་བྱས། མི་གི་མིང་ཅིག་ད་ཅིག་མར་བཏོན་ཡོད་རེད་བ། དེ་ནས་ང་ཚོའི་གི་ད་ལྟ་གོ་རྒྱུ་གོ་ཡ་ལ་ལྟ་བ་ར་ཅིག་ཡིན་ན། ད་ལྟ་བར་དུ་ཧོ་ཊེལ་མེ་ཧྥེར་དང་འདི་གཡས་གཡོན་ལ་ཨ་ནི་ཅིག་འབྲེལ་བ་བྱེད་པ་དང་། ཧོ་ཊེལ་མེ་ཧྥེར་ལབ་ཡ་དང་དེ་བ་ལ་ཇ་འཐུང་ག་འགྲོ་ཡོད་དང་མ་ཡོད། ཨ་ནི་དེ་འདྲའི་གི་ཐོག་ལ་ཞིབ་འཇུག་བྱེད་པ་ཅིག་གོ་ཡ་ཁོ་ར་མི་འདུག་རེད་བ། ཨི་མེལ་ཅིག་བཏང་རྒྱུ་ཅིག་མ་གཏོགས་ད་ལྟ་བར་དུ་དངོས་གནས་བྱས་ན་འགྲོ་དགོས་རེད་བ། ད་གནད་དོན་འདི་ཚབས་ཆེན་པོ་ཆགས་སོང་། སྐད་ཆ་དྲི་མཁན་དེ་ལ་ཡིན། ད་ཁྱོད་རང་ཚོ་དཔང་པོ་སྟོན་ཡ་ཡོད་ན་སྟོན་ཤོག་མ་གཏོགས་ང་ཚོ་དེ་གནད་དོན་དཔེ་ཚབས་ཆེན་པོ་ཆགས་ཚར་སོང་། རེད་བ། གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་དེ་འདྲ་ཅིག་ཆགས་སོང་། མི་མང་ཚང་མ་དཔེ་ལྷིང་འཇགས་མེད་རྒྱུ་ཅིག་ག་ལ། ཨ་ནི་དེ་འདྲའི་གི་དཀའ་ངལ་ཆགས་སོང་། ཨ་ནི་རྒྱ་རི་སྒྲོལ་མ་ཁྱེད་རང་ད་སྤྱི་བཏང་གི་རྒྱ་གར་གི་ཨ་ནི་ཅིག་ཆབ་སྲིད་པ་དང་། ཨ་ནི་རྒྱ་གར་ནང་ལོགས་ལ་འབྲེལ་བ་ཞེ་པོ་ཡོད་པའི་གི་ང་ཚོ་སྤྱི་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཅིག་གྲགས་བསྡད་ཀྱི་ཡོད་རེད་ད། རེད་བ། འབྲེལ་བ་ཞེ་པོ་ཡོད་པ་ཅིག་དང་། ཨ་ནི་ཁྱེད་རང་ཡར་མར་འགྲོ་དུས་ཙམ་པ་ལ་ཅིག་ལཱལ་བ་ཏི་ལབ་ཀྱི་རེད་བ། གློག་དམར་པོ་སྒང་ལ་འགྲོ་གི་ཡོད་པ་དང་། དེ་འདྲའི་གི་ཅིག་ད་ང་ཚོ་བོད་པ་ནང་ལོགས་ལ་ཨ་ནི་ད་ཁྱེད་རང་གི་བསྟན་སྟོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ལ་ད་ཅིག་དབང་ཚད་ཞེ་པོ་ཅིག་ཡོད་པ་འདྲ་བོ་ཅིག་ད་ད་རིང་དེ་ལ་དངོས་གནས་ཁོ་རང་དེ་འདྲའི་གི་གནས་ཚུལ་རེད་བ། ཨ་ནི་རྒྱ་གར་ཡས་མ་དགའ་མཁན། བོད་པ་གིས་མ་དགའ་ཡ། རེད་བ། རྒྱལ་ཁབ་འདི། རྒྱ་གར་དང་བོད་པ་གཉིས་ཆ་གིས་མ་དགའ་ཡ་གི་རྒྱལ་ཁབ་འདི་རྒྱ་ནག་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་རྒྱ་ནག་ཅིག་ལ་ཨ་ནི་ད་རིང་དེ་ལ་ཅིག་མི་འདུག་ང་ཚོ་དཔང་པོ་སྟོན་ཡ་ཡོད་རྒྱུ་དང་དེ་འདྲའི་གི་ཅིག་འཇུ་ཡ་ཡོད་རྒྱུ་གི་སྐད་ཆ་ཅིག་ཡིན་ན། ད་དངོས་གནས་བྱས་ན་སྟོན་རན་རེད་བ། གྲོས་ཚོགས་བར་དུ་སྒུག་དགོས་ཡ་ཡོད་མ་རེད་བ། དངོས་གནས་བྱས་ན་ཟླ་བ་ཚེ་རིང་གི་ནོར་འཁྲུལ་འདིར་བདུན་ཕྲག་ཟླ་བ་གཉིས་སྔོན་ལ་ཧ་གོ་ན་ཡང་ཅིག་གྲོས་ཚོགས་ནང་ལོགས་ལ་མི་ཅིག་ཕར་ཕྱོགས་ལ་ཨ་ནི་མཛུ་གུ་བཙུགས་ནས་དམའ་ཕབ་ཡ་འདྲ་བོ་ཅིག་དང་། མི་ཕར་ཕྱོགས་དེ་ལ་མིང་ཆད་བཟོ་ཡ་འདྲ་བོ་ཅིག་དང་། དངོས་ཡོད་གནས་སྟངས་ག་ལ་ཡིན་ན་འདི་ཚོ་ཚང་མ་གནད་དོན་དེ་ཟུར་ལ་བཞག་ནས་རེད་བ། གྲོས་ཚོགས་ནང་ལོགས་ལ་རྒྱ་སྒྲ་བོད་སྒྲ་བྱེད་ས་གི་གནས་ཚུལ་ཅིག་མ་རེད། ད་མི་གཅིག་གི་དོན་དག་ལ་རེད་བ། མི་གཅིག་གི་དོན་དག་ལ་ཨ་ནི་གྲོས་ཚོགས་སྤྱི་འཐུས་རྣམ་པ་སྟོབས་ནག་འདི་གི་དུས་ཚོད་འཕྲོ་བརླག་བཏང་བ་དང་རེད་བ། འདི་ནང་བཞིན་བཀའ་བློན་ལས་ཀ་བྱས་འདི་ཚོ་ཚང་མ་གི་དུས་ཚོད་འཕྲོ་བརླག་བཏང་ནས་མི་འདུག་བས། ད་དོན་དག་རྡོག་རྡོག་བཤད་ན། གྲོས་ཚོགས་ཚོགས་མ་བཅུག་ནས་བོད་མི་མང་གི་ཨ་ནི་ཅིག་ལྷན་ཁང་གལ་ཆེ་ཤོས་སྤྱི་འཐུས་ལྷན་ཁང་ཁྲིམས་བཟོ་ལྷན་ཁང་ག་རེ་ཞུ་བ་ར་ཅིག་ཡིན་ན་འདི། དབུས་གཙང་གི་སྤྱི་འཐུས་རོ། བོད་མི་མང་གི་སྤྱི་འཐུས། དབུས་གཙང་གི་འདི་ཡི་ནང་ནས་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་ཨ་ནི་རྩེད་མོ་རྩེ་ས་རྐང་རྩེད་སྤོ་ལོ་རྩེ་ས་རོ། ཐང་བཟོས་བཞག་རྩེད་མོ་རྩེ་ས་རྩེད་ཐང་བཟོས་བཞག་སོ། ད་འདི་ལ་དགོངས་པ་ཞུ་དགོས་རོ། ཡང་མེད་ན། མི་འདུག་བས། ནོར་འཁྲུལ་བྱས་སོང་། ནོར་འཁྲུལ་འདི་ལ་ཉེས་པ་འཁྱེར་གྱི་ཡིན། རྩ་དགོངས་ཞུ་གི་ཡིན། རོ། བདེ་ལེགས་སྨན་ཁང་ནས་རྩ་དགོངས་ཞུ་གི་ཡིན། ད་རིང་བོད་མི་མང་དང་འདི་ཚོ་ཚང་མས་ཀྱི་དེ་འདྲས་ཀྱི་དཀའ་ངལ་བྱས་ནས་ང་ད་ལྟ་ང་རང་ག་རེ་བྱེད་འོས་དང་ང་མི་མང་དཀྱུས་མ་ནང་བཞིན་མར་བསྡད་ཀྱི་ཡིན་མ་གཏོགས་ང་འགོ་ཁྲིད་བྱེད་ཡས་ཀྱི་ནུས་པ་དེ་ང་ལ་མི་འདུག་ལབ་ནས་དཔའ་བོ་ཡིན་ན། རོ། ཟླ་བ་ཕུན་སྐྱིད་ཀྱིས། ད་རེས་དཔའ་བོ་ཡིན་ན་རོ། ཁྱོད་རང་དངོས་གནས་དྲང་ཚུགས་ལྡན་པ་ཡིན་ན། ང་ད་ལྟ་མི་མང་གི་འགོ་ཁྲིད་བྱེད་ཡས་ཀྱི་གནས་བབ་ཁོ་རང་མི་འདུག་ང་ལ་གནས་ཚད་ཁོ་རང་མི་འདུག་རོ། ང་དགོངས་པ་ཞུ་གི་ཡིན། རོ། སྤྱི་འཐུས་ནས་དགོངས་པ་ཞུ་བ་གཅིག་པོ་མིན་པ་བྱས་བདེ་ལེགས་སྨན་ཁང་གིས་ང་ལ་ད་ལྟ་ག་རེ་བྱེད་ཀྱི་ཡོད་ན་ང་རང་གླ་ཕོགས་ཟ་བསྡད་ཡས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་ནས་དགོངས་པ་ཞུ་གི་ཡིན། ལན་དགོངས་པ་ཞུ་འགྲོ་བར་དངོས་གནས་བྱས་ན། རོ། ཡང་མེད་ན་ཁུངས་སྐྱེལ་ར་སྤྲོད་དགོས། སྤུ་གུ་རྩེད་མོ་རྩེ་ས་མ་རོ། འདི། ད་ལྟ་མཐོང་ཆུང་ཅིག་ག་ལ་ཆགས་གོ་ར། ད་དོན་དག་རྡོག་རྡོག་བཤད་ན་ར། ད་དོན་དག་རྡོག་རྡོག་བཤད་ན། ད་ད་ལྟ་འདི་ལ་རོ་སྤྱི་བཏང་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ནོར་འཁྲུལ་ཡིན་ན་ང་ཚོ་བོད་མི་ས་ཡ་དྲུག་གི་རོ། ཨ་ནི་ནོར་འཁྲུལ་བཙུགས་བསྡད་ས་གི་མི་ཅིག་ཆགས་ཡོད་རེད། སྤྱི་བཏང་གི་ཆ་ནས་ཡིན་ན་རྒྱ་མི་མཉམ་དུ་ལ་འབྲེལ་བ་ཆགས་པ་ཙམ་གྱིས་རོ། རྒྱ་མི་མཉམ་དུ་ལ་འབྲེལ་བ་ཆགས་པ་ཙམ་གྱིས་རྒྱ་མི་སོ་པ་ཡིན་དགོས་ཡ་ཅིག་དང་རྒྱ་མི་མཉམ་དུ་ལ་འབྲེལ་བ་ཆགས་པ་ཅིག་གིས་ཨའོ་ཁོ་རྒྱ་མི་གི་རྒྱུག་ཁྱི་རེད་ལབ་ཡ་འདྲ་བོ་དང་། འདི་ཡིན་པ་ར་ཅིག་ཡིན་ན་བོད་ནང་ལ་ད་ད་ལྟ་སྟོབས་ནག་དེ་ཡུ་ཊུབ་པར་སྟོབས་ནག་དེ་འགྲོ་གི་འདུག་ད་ད་རེས་ཁ་སང་བོད་པའི་གི་ཡུ་ཊུབ་པར་ཡན་ཆད་ནས་བོད་ནང་ལ་སླེབས་ནས་ཡུ་ཊུབ་བྱེད་ནས་མི་འདོད་སྐད་བཤད་ཀྱི་འདུག་ད་འདི་ཚོ་ཚང་མ་ག་བ་བཞག་གི་རྒྱ་མི་དང་འབྲེལ་བ་མ་ཆགས་ནས་ཁོ་བི་ཟ་རག་རེད་བས། རྒྱ་ནག་གཞུང་ཚབ་ཁང་མཐོང་མ་མྱོང་ནས་བི་ཟ་རག་རེད་བས། རོ། ཕྱི་ལོགས་ལ་ཐུག་ཡ་ཕར་བཞག་རྒྱ་ནག་གཞུང་ཚབ་ཁང་ཁོ་རང་ནང་ལོགས་ལ་འགྲོ་ནས་བི་ཟ་རག་རེད་བས། བོད་ནང་ལོགས་ལ་ད་ལྟ་རྩེ་པོ་ཏ་ལ་མདུན་ལ་ཅིག་དངོས་གནས་ཁོ་རང་པར་རྒྱག་མཁན་མང་པོ་ཞིག་འདུག་དེ་ཚོ་ཚང་མ་ཁ་རེ་རྒྱ་མི་མཉམ་དུ་ཆུ་ནས་མ་ཐུག་ནས་ཁོ་བོད་ལ་འགྲོ་བཞག་རྒྱུ་རེད་བས། གཅིག་རེད། རོ། འདིའི་ནང་ནས་ད་ད་ལྟའི་གནའ་སྔ་མོའི་སྐད་ཆ་བཤད་པ་ར་ཅིག་ཡིན་ན་རྒྱ་ལོ་དོན་གྲུབ་འདྲ་བོ་ཅིག་ཡིན་ན། རོ། བོད་ལ་འགྲོ་ནས་དབུ་མའི་ལམ་འཁྱེར་སླེབས་མཁན་རྒྱ་ལོ་དོན་གྲུབ་རེད་བ། དབུ་མའི་ལམ་གྱི་གནད་དོན་འཁྱེར་ཡོང་མཁན། རང་བཙན་མེད་ན་གཞན་པ་ག་རེ་ཡིན་ན་ད་བཤད་ན་འགྲིག་གི་ཡོད། ལབ་ནས་ལན་འདི་འཁྱེར་ཡོང་མཁན་དེ་རེད་བ། རྒྱ་ལོ་དོན་གྲུབ་རེད་བ། ཡིན་ནའི་ང་ཚོ་བོད་པའི་གི་ཡིད་ཆེས་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་གི་སྐུ་མཆེད། ད་སྐུ་མཆེད་ཅིག་གིས་ཨ་ནི་སོ་སོ་གི་སྤུན་ཀྱག་གི་ཨ་ནི་ལས་ཀ་ལས་དོན་བྱེད་ཕྱོགས་ཅིག་ལ། རེད་བ། དེ་འདྲའི་གི་ད་ཅིག་ག་ལབ་དགོས་རེད། མ་བི་ཤེས་ཀྱི་མ་རེད། སྡུག་ག་བྱེད་ཀྱི་མ་རེད། རེད་བ། དེ་འདྲའི་གི་ཡིད་ཆེས་བྱས་ནས་ང་ཚོ་དབུ་མའི་ལམ་དང་དུ་ལེན་བཞག་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་ལ་ཐུགས་བསམ་མང་པོ་ཅིག་བཞེས་ནས་རྒྱ་ལོ་དོན་གྲུབ་ཀྱི་མི་ནི་ཡག་གི་ལན་འཁྱེར་ཡོང་ཡ་ལ་བལྟས་ནས་དབུ་མའི་ལམ་ཁ་ལ་འགྲོ་བཞག་རྒྱུ་རེད་བ་ང་ཚོ། རྒྱ་མི་དང་མཉམ་དུ་འབྲེལ་བ་བྱེད་རོགས། རྒྱ་མི་དང་འབྲེལ་བ་བྱེད་པ་མ་ཚད་རྒྱ་མི་སྐྱེ་དམན་ཡོད་རོགས། རོགས། སྐྱེ་དམན་ཡན་ཆད་ནི་ད་ལྟ་རྒྱ་མི་རོགས། གསལ་པོ་རེད་ད། དེ་ཚིག་མ་རེད། རྒྱ་ནག་གཞུང་ཚབ་ཁང་གི་ལྡི་ལི་གི་རྒྱ་ནག་གཞུང་ཚབ་ཁང་། ཀ་ལིམ་པོང་ལ་ཡ། འཁྱམ་འཁྱམ་ཁྲིད་ཡོང་ངེ། རྒྱ་ལོ་དོན་གྲུབ་ཀྱི་བུ་རེད་བ། རེད་བ་ཡ། སྐུ་ངོ་གསང་བ་ཆེན་པོ་གི་བུ་རེད་བ། འདི་ཚོ་ལ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཚིག་གཅིག་བཤད་ཡོད་མ་རེད་བ། ཁོ་ཚོས་ཁྲིད་ན་འགྲིག་བསྡད་རྒྱུ་འདྲ་བོ་ཅིག་དང་། གལ་སྲིད་དགེ་བཤེས་སྨོན་ལམ་མཐར་ཕྱིན་ཐུག་ཡོད་པའི་དབང་དུ་བཏང་བ་ར་ཅིག་ཡིན་ན། ཐུག་ཡོད་པའི་དབང་དུ་བཏང་བ་ར་ཅིག་ཡིན་ན། དེ་གནད་དོན་དེ་ངས་ཚབས་ཆེན་པོ་མ་རེད་ལབ་ནས་ད་ཅི་ད་དང་པོ་ནས་ལབ་རྒྱུ་དེ་རེད་ད། གནད་དོན་དེ་ཚབས་ཆེན་པོ་ཡིན་དང་མ་ཡིན་དེ། རྒྱ་མི་སོ་པ་ཡིན་དང་མ་ཡིན་དེ། རྒྱ་མི་ལས་ཀ་བྱེད་ཀྱི་ཡོད་དང་མ་ཡོད་དེ་སྐད་ཆ་གཉིས་པ་རེད། རྒྱ་མི་མཉམ་དུ་འབྲེལ་བ་བྱེད་པ་ཙམ་གྱིས་ཨ་ནི་དེ་རྒྱ་མི་སོ་པ་ཆགས་འགྲོ་གི་ཡོད་ན། ཨ་ནི་ད་ལྟ་བར་དུ་ཁྱོད་ཚོ་ཚང་མ་ཡང་མེད་ན་ནི་ཨམ་ཅོག་ཡོན་སོང་རེད། ཡང་མེད་ན་ནི་མིག་ཞར་སོང་རེད། ཡང་མེད་ན་ནི་གོ་ཡ་ཚོར་ཡ་ཚང་མ་མེད་པ་ཕྱིན་ནས་མི་འདུག་བས། འགྲོ་བསྡད་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ཨ་ནི་རྒྱ་བོད་ཀྱི་འབྲེལ་བ་ཡིན་མདོག་མདོག་བྱས་ནས་མར་འགྲོ་ནས་མི་སྒེར་ལ་མི་འདུག་བས། ཁ་ལག་ཞིམ་པོ་ཟ་ནས་ཡར་ལོག་ཡོང་མཁན་མང་པོ་བྱུང་ཡོད་རེད། རེད་བ། དངོས་ཡོད་གནས་སྟངས་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ང་ཚོ་རྒྱ་མི་མཉམ་དུ་ཐུག་པ་ཙམ་གྱིས། རེད་བ། རྒྱ་མི་མཉམ་དུ་ཐུག་པ་ཙམ་གྱིས་རྒྱ་མི་སོ་པ་རེད་ལབ་བཞག་ཡ་ཅིག་དང་། ད་འདི་དོན་དག་རྡོག་རྡོག་དགེ་བཤེས་སྨོན་ལམ་མཐར་ཕྱིན་ལ། མ་ཉེས་ཁ་གཡོག་བྱེད་ཡ་ཅིག་དང་། དགེ་བཤེས་སྨོན་ལམ་མཐར་ཕྱིན་དེ་ལ་ནག་པོ་ནག་རྐྱང་བཟོ་ཡ་ཅིག་དང་། བོད་སྤྱི་པ་གི་སྤྱི་འཐུས་བགྲེས་པོ་དེ། རེད་བ། ད་རིང་། སྐེད་པ་དང་མ་སོང་ན་རྩིག་དམག་བཅག་ནས། རེད་བ། དོན་དག་རྡོག་རྡོག་བཤད་ན་ཁྱོད་རང་ཚོ་གི་འདི་དབང་ཆ་བེད་སྤྱོད་བྱས་ནས། དབང་ཆ་ཟིན་ཡ་རང་། སྐད་ཆ་ད་ག་རང་ག་ལ་གནས་སྟངས་འདི་ག་ལ་བབས་ཡོང་གི་རེད། ད་ཁྱོད་རང་ཚོ་དབང་ཆ། མི་འདི་མགོ་སྐོར་གཡོག་ཐུབ་ཀྱི་མ་རེད། མི་འདི་ལ་རྒྱུ་འགྲོ་གི་མ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ལ། པེ་ཤག་གི་ཆ་ནས་ཡིན་ན་ཁོ་གྲྭ་པ་གྲྭ་རྐྱང་རེད། རེད་བ། རྒྱུ་དགོས་ཡ་ཡོད་མ་རེད། ཕག་ཕྲུག་དེ་འདྲ་གསོ་དགོས་མ་རེད། སྤུ་གུ་དེ་འདྲ་གསོ་ཡ་ཡོད་མ་རེད། སྡོམ་པ་ཡོད་མཁན་གྱི་གྲྭ་པ་ཅིག་ཆགས་བསྡད་ཡོད་རེད། རེད་བ། སྤྱི་འཐུས་ཀྱི་ཁྲིམས་སྒྲིག་གཞི་སྒང་ནས་མགོ་སྐོར་གཡོག་ཐུབ་ཀྱི་མ་རེད། བཅའ་ཁྲིམས་རྦད་ཁོ་རང་སེམས་པ་ལ་བཞག་ཁོ་ལྟ་མི་དགོས་པའི་ཐོག་ནས་བཅའ་ཁྲིམས་དོན་ཚན་བཤད་ཡ་ཡོད་མཁན་གྱི་སྤྱི་འཐུས་མང་པོ་ཡོད་མ་རེད། ད་སྤྱི་འཐུས་ག་ཚོད་འདུག་བཅའ་ཁྲིམས་ཚང་མ་དེབ་ལྟ་མི་དགོས་ནས་རེད་བ། བློ་ལ་མར་བཤད་ཡོང་མཁན། དེ་འདྲས་ཀྱི་མི་སྣ་གལ་ཆེན་པོ་ཅིག་དོན་དག་རྡོག་རྡོག་བཤད་ན། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ག་རེ་བྱས་ནས་འཇུས་རེད། གོའུ་ཕན་ཏེ་དང་། ད་རིང་གི་གནད་དོན་འདི། གནད་དོན་གང་བྱུང་མང་བྱུང་བཟོས་ཡས་གོའུ་ཕན་ཏེ་དང་དཔང་པོ་སྟོན་ཡས་མེད་ན་སུ་ལ་ཡིན་ན་ཚུགས་ཆོག་རོ། ད་ད་ལྟ་དེ་ཀ་ལི་ཀ་ཏ་རྒྱ་མི་ཐུག་ཤག་ལབ་ཀྱི་ཡོད་རེད། ཀ་ཏོ་སྒང་གསུམ་འགྲོ་ཤག་ལབ་ཀྱི་ཡོད་རེད། གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། འདི་ཚང་མ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ག་བྱས་ནས་བཤད་རེད། གོའུ་ཕན་ཏེ་དང་ཨ་ནི་ཁོང་ཚོ་མི་འདུག་ཨ་ཡོན་ཕུན་ཚོགས་དང་ག་ལ་ཡོད་རེད་ད། སྤྱི་འཐུས་གཞན་པ་དང་། རོ། ཆོས་བརྒྱུད་གཞན་པ་གི་སྤྱི་འཐུས་ལ་ག་རེ་བྱས་ནས་བཤད་ཡོད་མ་རེད། བསམ་བློ་བཏང་ཡ་རེད་ད། ད་རིང་འདི་ལ་བོན་པོའི་གི་ཨ་ནི་བོན་པོའི་གི་ཆོས་བརྒྱུད་ཁོ་རང་ག་ལ་ག་རེ་བྱས་ནས་མི་ཉུང་ཉུང་རེད་བ། དོན་དག་རྡོག་རྡོག་བཤད་ན་གྲངས་ཉུང་མི་རིགས་ཀྱི་ཐུབ་ཚོད་བཏང་དགོས་རེད་ད། ཐུབ་ཚོད་བཏང་དགོས་རེད་ད། ཐུབ་ཚོད་བཏང་སྟངས་འདི་དེ་འདྲས་རེད་ད། གནད་དོན་དངོས་གནས་བཤད་པ་ར་ཅིག་ཡིན་ན། རེད་བ། དགེ་ལུགས་འདྲ་བོ་ཅིག་གིས་དགེ་ལུགས་འདྲ་བོ་ཅིག་ལ་དེ་འདྲས་ཅིག་བྱེད་པ་ར་ཅིག་ཡིན་ན། བྱེད་ཐུབ་ཀྱི་མ་རེད། རྙིང་མ་འདྲ་བོ་ཅིག་ལ་བྱེད་པ་ར་ཅིག་ཡིན་ན་བྱེད་ཐུབ་ཀྱི་མ་རེད། ས་སྐྱ་འདྲ་བོ་ཅིག་ལ་བྱེད་པ་ར་ཅིག་ཡིན་ན་བྱེད་ཐུབ་ཀྱི་མ་རེད། བཀའ་བརྒྱུད་འདྲ་བོ་ཅིག་ལ་བྱེད་པ་ར་ཅིག་ཡིན་ན་བྱེད་ཐུབ་ཀྱི་མ་རེད། བོན་པོ་ལ་ག་ཅིག་བྱེད་དགོས་རེད། ངས་དེ་དཀྲུག་ཤིང་མིན་ད་སྐད་ཆ་དེ། བསམ་བློ་བཏང་ཡག་གི་སྐད་ཆ་ཅིག་རེད། བོན་པོའི་ཆོས་བརྒྱུད་དེ། ཨ་ནི། གྲངས་ཉུང་མི་རིགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། ཆོས་བརྒྱུད་ཀྱི་ནང་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་འཐུས་ཀྱི་ནམ་རྒྱུན་གྱི་ང་རང་ཚོ་ཅིག་མི་སྣ་གལ་ཆེ་དང་དེ་འདྲས་ཞུ་ཞུ་ཡ་བེམ་པོ་གི་མི་དྲག་ག་དྲག་ག་ལབ་དགོས་རེད་བ། དེ་ཚོ་ཡི་གེ་ལ་ཅིག་མི་མང་གི་འགོ་ཁྲིད་ལ་དཔེ་དཀོན་པོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་རིང་གི་དངོས་ཡོད་གནས་སྟངས་བཤད་པ་ར་ཅིག་ན་འདི་རེད། ད་གྲངས་ཉུང་མི་རིགས་ལ་ཐུབ་ཚོད་བཏང་བཞག་རྒྱུ་ཅིག་དང་། དགེ་བཤེས་སྨོན་ལམ་མཐར་ཕྱིན་ཟིན་དགོས་ཡ་ཅིག་དང་། ད་དེ་སུ་ལ་ཟིན་ཟིན་རེད་དོ། ད་ལྟ་ཁོང་ཚོ་རྒྱ་རི་སྒྲོལ་མ་ལ་དཔང་པོ་སྟོན་ཡ་མི་འདུག་ཟླ་བ་ཕུན་སྐྱིད་ལ་ཡང་དཔང་པོ་སྟོན་ཡ་མི་འདུག་རོ། སུ་གཅིག་ཡང་སྟོན་ཡ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཆོས་བརྒྱུད་ཁག་ཚང་མ་ལ་རྒྱབ་བཞག་ན་འགྲིག་གི་འདུག་བ། དེ་ཆོས་བརྒྱུད་ཁག་ཚང་མའི་གི་གྲྭ་བ་ད་མཁན་པོ་བླ་མ་ཚང་མ་ཁྱོད་ཚོ་ཚང་མ་རྒྱ་མི་མཉམ་དུ་ཐུག་བཞག་ལབ་ན། མེ་ཧྥེར་ལ་ཐུག་བཞག་ལབ་ན་ཡང་འགྲིག་གི་འདུག་བ། གནད་དོན་འདི་ལ་དཔང་པོ་སྟོན་ཡ་མི་འདུག་རེད་བ། དོན་དག་དེ་འདྲས་ཅིག་ག་ལ་བབ་གི་རེད་ད། ཁྱོད་རང་ཚོ་གི་དཔང་པོ་སྟོན་མ་ཐུབ་པ་ར་བྱས་ན་ཁྱོད་རང་ཚོ་གྲངས་ཉུང་མི་རིགས་ལ་ཐུབ་ཚོད་བཏང་བཞག་རྒྱུ་ཅིག་དང་། དེ་ཅིག་ཆོས་བརྒྱུད་ཅིག་ལ་དམའ་འབེབས་བྱེད་བཞག་རྒྱུ་ཅིག་དང་མཐོང་ཆུང་བཏང་བཞག་རྒྱུ་ཅིག་གི་ཆོས་བརྒྱུད་འདི་གི་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཡིན་ན་བོན་པོའི་གི་ཨ་ནི་དགོན་པ་ནང་ནས་གྲྭ་བ་ཡག་ག་ཅིག་དང་། དགེ་བཤེས་ཡག་ག་ཅིག་དང་རེད་བ། ཚང་མས་གི་ཆ་བཞག་ས་ཅིག་དང་ཡིད་ཆེས་ས་ཅིག་དང་བློས་འཁེལ་ས་ཅིག་རེད་བ། ཡི་གེ་ཡན་ཆད་ནས་དགོན་པ་ནས་ཡི་གེ་ཡན་ཆད་ནས་བློ་ཕམ་གྱི་ཡི་གེ་དེ་འདྲས་ང་ཚོ་བཏང་སོང་བ་ཁ་སང་། འདི་ག་རེ་མཚོན་གྱི་ཡོད་རེད། ཁྱོད་རང་ཚོ་གི་མི་སྟོབས་ནག་འདི་གི་སེམས་ལ་རྨ་ཁ་བཟོས་ནས་རེད་བ། འདི་འགན་འཁྱེར་དགོས་བྱེད་ཀྱི་རེད་ད། མ་འོངས་པ་ལ་འགན་འཁྱེར་དགོས་བྱེད་ཀྱི་རེད་བ། འདི་མིན་པ་ར་ཅིག་ཡིན་ན་འདི་ངས་བཤད་པ་ནང་བཞིན་བདེན་པ་ཆགས་ཀྱི་རེད་བ། གལ་སྲིད་བསྟན་འཛིན་ཡེ་ཤེས་ནོར་བ་ར་ཅིག་ཡིན་ན་ད་རིང་དཀོན་མཆོག་གསུམ་ང་ནོར་ཆོག་ག་བསམ་སྨོན་ལམ་རྒྱག་གི་ཡོད། ཁྱོད་རང་ཚོ་གྲངས་ཉུང་མི་རིགས་ལ་ཐུབ་ཚོད་བཏང་མེད་པ་དང་ཁྱོད་རང་ཚོ་ལ་དཔང་པོ་སྟོན་ཡས་ཡོད་ན་རེད་བ། ང་ནོར་ན་འགྲིག་གི་འདུག་ངས་དགོངས་དག་ཞུ་གི་རེད། རེད་བ། གྲངས་ཉུང་མི་རིགས་ལ་ཐུབ་ཚོད་མེད་ལབ་པ་ར་ཅིག་ཡིན་ན་ཁྱོད་རང་ཚོ་དཔང་པོ་སྟོན་པ་ར་ཅིག་ཡིན་ན་ངས་དགོངས་དག་ཞུ་གི་རེད་ད། རེད་བ། འདི་མིན་པ་ར་ཅིག་ཡིན་ན་ང་ཚོ་གྲངས་ཉུང་མི་རིགས་ཅིག་ལ་ཐུབ་ཚོད་བཏང་བཞག་རྒྱུ་ཅིག་ཡིན་པ་དེ་གསལ་པོ་ཧ་གོ་གི་འདུག་བ། རེད་བ། ཆོས་བརྒྱུད་ཅིག་ལ་མཐོང་ཆུང་བྱེད་བཞག་རྒྱུ་ཅིག་དང་། རེད་བ། འདི་ཡིན་པ་དེ་གསལ་པོ་ཧ་གོ་གི་འདུག་བ། རེད་བ། འདི་ང་ཚོ་གི་མི་མང་མཁྱེན་དགོས་རེད་བསམ་གི་འདུག་རེད་བ། ད་དེ་ནས་མར་ཕྱིན་ནས་གཅིག་རོ། ད་ད་རེས་མཚར་གཏམ་འདྲ་བོ་ཅིག་ད། སྐད་ཆ་ཊོ་པིག་མང་པོ་ཤེས་དགོས་རེད་བ། ད་དེ་ང་ཚོ་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་རེད་ད། རེད་བ་ཡ། ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཚར་གཉིས་ཕེབས་རེད་ལབ་འོར། མི་གཅིག་ཆོལ་ཁ་ཡིན་ན་འདྲ། ཆོས་བརྒྱུད་ཡིན་ན་འདྲ། མི་གཅིག་གིས། སྤྱི་འཐུས་45ནང་ནས་མི་གཅིག་གིས་འདི་ལ་དྲི་བ་བཏང་ཕོད་ཀྱི་ཡོད་མ་རེད། འགྲོ་རེད་ལབ་ཀྱི་ཡོད་རེད་ད། རྒྱ་གར་གསང་བ་ལས་ཁུངས་ཀྱིས་ཤེས་ཀྱི་ཡོད་རེད་བ། སྐད་ཆ་དེ་འདྲ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ། སྤྱི་ཚོགས་ཀྱི་ད་དྲ་རྒྱ་ཡིན་ན་འདྲ། སྤྱི་ཚོགས་ཀྱི་ཨ་ནི་དྲ་ལམ་སྟེང་ལ་སྐད་ཆ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་བོད་ལ་ཐེངས་གཉིས་ཕེབས་རེད། རེད་བ། གསང་བའི་ཐོག་ནས་རྒྱ་གར་གསང་བ་ལས་ཁུངས་ཀྱིས་དེ་ལ་རྩད་གཅོད་བྱེད་ཀྱི་ཡོད་པ་འདྲ་བོ་ཅིག་དང་། རྒྱ་གར་གསང་བ་ལས་ཁུངས་ཀྱིས་ཧ་གོ་ནས་དེ་ལ་ཅིག་སྐད་ཆ་བཤད་རེད་ལབ་ནས་ང་ཚོ་ཚང་མས་ཧ་གོ་བ་རེད། བཙན་བྱོལ་ནང་ལ་ཡོད་དེ་ངས་ཡིན་ནའི་སྤྱི་འཐུས་45ནང་ནས། རེད་བ། མི་གཅིག་གིས་དེ་ལ་དྲི་བ་བཏང་ཐུབ་ཡས་ཀྱི་ནུས་པ་དེ་ཡོད་མ་རེད། བློ་ཁོག་དེ་ཡོད་མ་རེད། རྒྱ་མི་མཉམ་དུ་ཐུག་ཡོད་བ། རྒྱ་ནག་ལ་འགྲོ་ཡོད་ན་རྒྱ་མི་མཉམ་དུ་ཐུག་ཡོད་རེད་བ། འདི་ཡི་ཞེད་སྣང་ཚ་བོ་ད་ང་ཚོ་གི་མི་འདུག་བས། བཀའ་བློན་ཟུར་པ་ཅིག་རྒྱ་ནག་ལ་འགྲོ་རེད་ལབ་ཀྱི་ཡོད་རེད། ང་ཚོ་བོད་པ་མི་ལ་ཚིག་གཅིག་ཤེས་ཀྱི་ཡོད་མ་རེད། དེ་ལ་ང་ཚོའི་གི་མི་ཡིན་ལབ་ནས་སྐད་ཆ་དྲིས་ཤོག་ལབ་ནས་དྲི་བ་བཏང་ཤོག་ང་ཚོའི་གི་བསམ་ཚུལ་དེ་ཡར་བཤད་ཤོག་ལབ་ཡ་གི་མི་སྤྱི་འཐུས་45ནང་ནས་མི་གཅིག་གིས་དྲི་བ་བཏང་ཐུབ་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་སྟངས་ག་ཚོད་ཡིན་དང་མ་ཡིན། འདི་དངོས་ཡོད་གནས་སྟངས་ཡིན་དང་མ་ཡིན། བོད་ལ་འགྲོ་ཡོད་རེད་བས། རྒྱ་ནག་ལ་འགྲོ་ཡོད་རེད་བས། ཡོད་མ་རེད་བས། རེད་བ། རྒྱ་གར་གསང་བ་ལས་ཁུངས་ཀྱི་གནས་ཚུལ་དེ་འདྲ་འདྲ་བོ་ཅིག་སྤེལ་ཤག་འདི་ཡིན་དུས་ཙམ་པ་ལ་འདི་གནས་ཚུལ་དེ་འདྲ་འདྲ་བོ་ཅིག་རྒྱ་གར་གསང་བ་ལས་ཁུངས་ཀྱིས་ཤེས་པའི་གི་གོ་སྲོལ་འདུག་དེ་འདྲ་ཡིན་དུས་ཙམ་པ་འདི་དངོས་གནས་རེད་འདུག་བས། རེད་མི་འདུག་བས། སུ་གཅིག་གིས། རེད་བ། སུ་གཅིག་གིས་འདི་ཡོད་མ་རེད་ད། དོན་དག་རྡོག་རྡོག་ད་འདི་ག་ཚོད་ཀྱི་གནད་དོན་འདི་ག་འདྲ་བརྩི་དགོས་རེད། ད་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་གནད་དོན་འདི་ག་རེ་ལ་བརྩི་དགོས་རེད། ཀ་ལི་ཀ་ཏ་རྒྱ་མིའི་གཞུང་ཚབ་དེ་ཐུག་གཞུང་ཚབ་ཀྱི་མི་ཐུག་ནས་མི་འདུག་ལས་དོན་ཆེ་བ་ཅིག་དང་། ཨ་ནི་རྒྱ་ནག་ལ་མར་འགྲོ་ནས་དེ་ཡང་ཐེངས་གཉིས་འགྲོ་ནས་རེད་བ། མི་དེ་གཉིས། དྲི་བ་དྲི་བ་ར་ཅིག་ཡིན་ན། དྲི་བ་མང་ང་སུ་ལ་ཡོད་རེད། ལན་མང་ང་སུས་རྒྱག་དགོས་བྱེད་ཀྱི་རེད། མི་མང་བསམ་བློ་བཏང་རོགས་བྱེད། རེད་བ། ལྡི་ལི་གཞུང་ཚབ། རྒྱ་མི་གཞུང་ཚབ་ཁང་གི་མི། ཀ་ལིང་པོང་ལ་ཡ། འཁྱམ་འཁྱམ་ལ་འགྲོ་ནས་མི་འདུག་ཀ་ལིང་པོང་ལ་འཁྱམ་འཁྱམ་འགྲོ་ཡོད་དེ་དེ་ཚོ་སྟོན་ཡོད་རེད། ད་ཚགས་ཤོག་ནང་ལ་ཡི་ཐོན་ཡོད་རེད། རེད་བ། འོན་ཏེ་ཁྲིད་འགྲོ་མཁན་གྱི་སྐུ་ངོ་གསང་བ་ཆེན་པོ་གི་བུ། རེད་བ། གསལ་པོ་རེད་བ། དེ་ཚོ་ལ་ང་ཚོའི་སྤྱི་འཐུས་45་གི་མི་མང་གི་རེད་བ། དེ་ལ་ང་ཚོས་གཅིག་གཞུང་ཞབས་པ་ཟུར་པ་ཡིན་ལབ་དེ་ངེས་དང་ཨ་ནི་གཅིག་དྲ་རྒྱ་ནང་ལ་བྲིས་དེ་ངེས་དེ་ཚོ་གི་དྲི་བ་སུས་བཏང་ཡོད་རེད། དེ་ཚོ་ང་ཚོ་གསལ་པོ་ཧ་གོ་དགོས་རེད་ད། རེད་བ་ཡ། དེ་ཡིན་དུས་ཙམ་པ་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་གནད་དོན་དེ་ཆེན་པོ་རེད་འདོད་ཆུང་ཆུང་རེད་འདོད། ངས་ད་ཅིག་ཆུང་ཆུང་རེད་ལབ་ཡ་དེ་རྒྱུ་མཚན་འདི་རེད། རེད། འདི་ལས་ཞེད་སྣང་ཚ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མང་པོ་བྱས་ཡོད་རེད། རྒྱ་མི་མཉམ་དུ་ཐུག་པ་ཙམ་གྱིས། རེད་བ། རྒྱ་མི་སོ་པ་ཡིན་དགོས་ཡ་གི་འབྲེལ་བ་ཡོད་མ་རེད། བལ་ཡུལ་ནང་ལ་ཡར་འགྲོ་ད། ཚོང་པ་ཆེ་རེ་ཆེ་ཚད་ཚང་མ་རྒྱ་ནག་གཞུང་ལ་མགོ་བཏགས་བསྡད་ཡོད་རེད། ཚོང་རྒྱག་ཐུབ་ཀྱི་ཡོད་མ་རེད། འདི་རྒྱ་མི་སོ་པ་རེད་ལབ་ཡ་ཡོད་མ་རེད་བ། ཁོ་ཚོ་བོད་ནང་ལ་ཚོང་ཅིག་རྒྱག་དགོས་དུས་ཙམ་པ་ལ། བི་ཟ་དེ་ཕི་ནས་ཞུ་དགོས་དུས་ཙམ་པ་ལ་རྒྱ་མི་གཞུང་ཚབ་ལ་མ་འགྲོ་རང་འགྲོ་ཆགས་ཀྱི་ཡོད་རེད། རེད། ད་དེ་སོ་པ་རེད་ལབ་པ་ར་ཅིག་ཡིན་ན། ད་ག་རེ་གནད་དོན་ག་རེ་ཆགས། སོ་སོ་ལྟོ་གོས་ཀྱི་དོན་དག་ལ་ཚོང་རྒྱག་ག་འགྲོ་གི་ཡོད་རེད། རེད། ཚོང་པ་ཆེ་རེ་ཆེ་ཚད་ཚང་མ། བལ་ཡུལ་གྱི་ཚོང་པ་ཆེ་རེ་ཆེ་ཚད་ཚང་མ་རྒྱ་ནག་གཞུང་ཚབ་དང་འབྲེལ་བ་ཡོད་རེད་ད་དེ་ནས། དེ་ཚོ་ལ་དྲི་བ་སུས་བཏང་མྱོང་རེད་ད་ལྟ་བར་དུ། མི་གཅིག་གིས་དྲི་བ་བཏང་མྱོང་ཡོད་རེད། ཡོད་མ་རེད། རེད་བ། ཟམ་གདོང་རིན་པོ་ཆེ་བོད་ལ་ཐེངས་གཉིས་ཕེབས། ལབ་ཀྱི་ཡོད་རེད་ད་དེ། རྒྱ་གར་གསང་བ་ལས་ཁུངས་ཀྱི་གནས་ཚུལ་ནས་དོན་རེད་ལབ་ཀྱི་ཡོད་རེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཡིན་ན་འདྲ་སྲང་ལམ་ཁག་ཚང་མ་ལ། སྐད་ཆ་བཤད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ལ་དྲི་བ་བཏང་མཁན་སུ་གཅིག་ཡོད་མ་རེད་ད། རྒྱ་ལོ་དོན་གྲུབ་བོད་ལ་ཕེབས་ནས་དབུ་མའི་ལམ་སྒང་ལ། དབུ་མའི་ལམ་ཡར་ཁྲིད་ནས་སླེབས་རེད་ད་དོན་དག་རྡོག་རྡོག་རེད་བ། རྒྱ་རང་བཙན་མེད་པ་གཞན་པ་སྐད་ཆ་ག་རེ་བཤད་ཡོད་ན་བཤད་ཤོག་ལབ་ནས་མི་ནི་ཡ། གནས་ཚུལ་འདི་ག་ལ་བབས་ནས་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་དགོས་ཡ་ཅིག་དང་གོང་ས་མཆོག་གི་བཀའ་དགོངས་རེད་བ། དེ་འདྲ་ཅིག་གི་གནད་དོན་ཅིག་ག་ལ་བབས་ནས་དབུ་མའི་ལམ་དེ་བྱེད་རེད། ང་ཚོ་ཡིད་ཆེས་བྱེད་རེད། དྲི་བ་བཏང་ཡོད་མ་རེད་སུ་གཅིག་གིས། རྒྱ་ནག་གཞུང་ཚབ་ཁང་གི་ལྡི་ལི་གི་མི་ཡར་ཁྲིད་སླེབས་རེད། ཀ་ལིམ་པོང་རེད། ད་ཅི་ད་ཀ་ལིམ་པོང་ལ་ང་ཚོ་དྲི་བ་བཏང་ཡོད་མ་རེད། ནེ་པཱལ་ལ་རེད་བ། བོད་པ་ཚོང་པ་འདི་ཡི་ནང་ནས་དབུས་གཙང་གི་ཚོང་པ་མང་ཆེ་རེད་བ། དབུས་གཙང་གི་ཚོང་པ་ཚང་མ་རྒྱ་ནག་གཞུང་ཚབ་ཁང་གི་ལོ་གསར་གྱི་བཀའ་བཀྲམ་ག་འགྲོ་བསྡད་ཀྱི་ཡོད་རེད། སུ་གཅིག་གིས་དྲི་བ་བཏང་ཡོད་མ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་འདི་འདྲའི་གལ་ཆེན་པོ་རེད་འདོད་ད། འཆར་གཞི་ཡོད་དེ་སྐྱོ་ཅིག་དང་། རེད་བ། ཁྱོད་རང་ཚོ་གི་འདི་ནས་ཚོ་མི་གལ་ཆེ་ཡ་དེ་ཚོ་ཚང་མ། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་འགྲོ་སྟངས་དེ་འདི་རེད། དངོས་གནས་མི་དྲང་པོ་དྲང་རྐྱང་ཅིག་དང་། རེད་བ། མི་དངོས་གནས་ལྷག་བསམ་ཅན་ཅིག་དང་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་བསྡད་མཁན་གྱི་མི་ཅིག་ཡིན་ན། ཤི་སྟངས་པེ་པེ་ཤི་ཤི་ལབ་ནས་མི་འདུག་བས། གང་སོང་ཆ་མེད་དུ་བཏང་ནས། ལངས་ཡ་མེད་པ་བཟོས་ནས་སྤྱི་ཚོགས་ནང་ལ་མིང་ཆད་བཟོས་ནས། ཕུད་ཀྱི་ཡོད། ཀརྨ་ཆོས་འཕེལ། རེད་བ། འདི་ནང་བཞིན་གྱི་ད་ལྟ་མི་མང་པོ་ཡོད་རེད་ད། བོད་གཞུང་དང་ཞབས་ཕྱི་ཞུས་ནས་ཡིད་ཐང་ཆད་ནས་བསྡད་དེ་ངས་འབྲེལ་བ་ཆུད་ནས་མ་བྱེད་མཁན། རེད་བ། གཅིག་སྤྱི་ཚོགས་དང་དེ་འདྲ་ལ་ཇུས་གཏོགས་བཅས་མ་བྱེད་མཁན། སྟོབས་ན་འདི་བསྡད་ཡོད་རེད། འདི་ཚོ་ག་ཆེ་ནི་རེད། ཁྱེད་རང་ཚོ་གི་རྐུབ་བཀྱག་འདི་དང་ཁྱེད་རང་ཚོ་གི་འདི་གཅིག་ཆབ་སྲིད་ཀྱི་རེད་བ་ལྟ་བ་འདི་མ་ཟིན་པ་ར་ཅིག་ཡིན་ན་ཕུད་དགོས་རེད། གནད་དོན་འདི་རེད་ད། ཨ་ཡ། ད་འདི་གཅིག་རེད་ར།